རྣམ་པ་ཚོ་ཁམས་བཟང་། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། ནག་ཆུ། བོད་མདོ་སྨད་ཀྱི་ས་ཆ་ཁག་ཅིག་བཅས་སུ་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་བྱས་པ་གི་སྲིད་བྱུས་འོག་སྒོ་རྒྱ་བསྡམ་གྱི་ཡོད་པ་དང་། ཡང་མི་མང་གིས་ནད་ཡམས་སྐོར་གྱི་མཐོང་ཐོས་ཇི་བྱུང་དྲ་ལམ་དུ་བཀྲམ་རྒྱུ་ལ་སོགས་པ་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པ། ལྷག་པར་དུ་ལྷ་ས་སོགས་སུ་དངོས་ཟོག་གི་རིན་གོང་འཕར་བཞིན་པ། རྒྱང་སྐྱེལ་བྱེད་ས་གི་འཕྲལ་སེལ་གྱི་སྨན་ཁང་དུ་བོད་མི་ཚོ་འཇུག་བཞིན་པ་ལ་སོགས་པའི་གནས་སྟངས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་འདིའི་ཐོག་ལ་ད་བཀའ་མོལ་གནང་མཁན་ཡིན་ན་བཞུགས་སྒར་རྡ་རམ་ས་ལ་ནས་བོད་གནས་ཉམས་ཞིབ་པ་དང་བོད་གནས་ཉམས་ཞིབ་ཁང་གི་འགན་འཛིན་དང་ཉམས་ཞིབ་པ་དབང་འདུས་སྐྱབས་ལགས་དང་། ད་ག་ནང་བཞིན་གྱི་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་གཉིས་མཉམ་ཞུགས་གནང་གི་ཡོད། ཐོག་མ་རྣམ་པ་གཉིས་ཀ་ལ་འཚམས་འདྲི་ཞུ་གི་ཡིན། ངའི་དྲི་བ་ཐོག་མ་དེ་རྒྱལ་མཚན་ཆོས་གྲགས་ལགས་ཡིན། རྒྱལ་མཚན་ཆོས་གྲགས་ལགས། ད་ཁྱོད་རང་གིས་ང་ཚོ་འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་བོད་ནང་གི་ས་ཆ་མང་པོ་ནས་ནད་ཡམས་རྩ་མེད་ཟེར་བ་གི་སྲིད་བྱུས་དེའི་འོག་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་སྤེལ་སོང་། ད་ད་ལྟ་གནས་ཚུལ་གསར་ཤོས་དང་ཨ་ནི་ནད་ཡམས་ཀྱི་ཁྱབ་ཚད་ལ་སོགས་པ་ངོ་སྤྲོད་ཅིག་གནང་རོགས། ལགས་སེ། ཐོག་མར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཡོངས་ལ་ཡ་འཚམས་འདྲི་ཞུ། ད་ཐོག་མར་དེ་ལ་ཡ་ཨ་ནི་གཏམ་བཟང་གི་གནས་ཚུལ་ཅིག་འདུག་འདི་ག་རེ་ཞུས་པ་ཡིན་ན། ལྷ་ས་གྲོང་ཁྱེར་ནང་ལ་ཡ་ད་ནད་ཡམས་བྱུང་བའི་རྗེས་ལ་ཡ་ཨ་ནི་ཁ་སང་ནད་པ་ལྔ་ཨ་ནི་སྒྲོམ་ཚང་སྨན་ཁང་ནས་སྨན་བཅོས་བྱས་ནས་དྲག་སྐྱེད་བྱུང་བའི་ནད་པ་ཐོག་མ་དེ་ཆགས་ཡོད། ད་ག་ནང་བཞིན་གྱི་སྤྱི་ཡོངས་ནས་ཨ་ནི་མི་སྣ་འདས་གྲོངས་སོང་བ་གཅིག་ཀྱང་མི་འདུག་ཟེར་ནས་འདི་ཨ་ནི་གཏམ་བཟང་རབ་ཅིག་དང་། ཨ་ནི་ཉི་མ་གཅིག་གཉིས་གོང་ལ་གཞིས་ཀ་རྩེ་ནས་མི་ཁ་ཤས་ཅིག་ཡང་དྲག་སྐྱེད་བྱུང་བའི་གནས་ཚུལ་ཅིག་འདུག་ད་དེའི་ཐོག་མར་ཡང་ཨ་ནི་གཏམ་བཟང་ཅིག་རེད་ཤག་དེ་ནས་གཉིས་པ་དེ་ཞུས་པ་ཡིན་པ་ཡིན་ན། ད་དེ་རིང་གནས་ཚུལ་གསར་ཤོས་རབ་ཞུས་པ་ཡིན་ན། དེ་རིང་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་ཏོག་དབྱིབས་སྔོན་འགོག་ལས་དོན་ཚོགས་ཆུང་ཟེར་ཡ་དེ་སྤྱི་བསྒྲགས་དེ་སྤེལ་གནང་འདུག་འདི་ནང་ལ་ཡང་གནས་ཚུལ་ག་རེ་ཐོན་འདུག་ཞུས་པ་ཡིན་ན། བོད་རང་སྐྱོང་ལྗོངས་ཁྱོན་ཡོངས་ནང་ལ་ཡང་དེ་རིང་ཉིན་གུང་གི་ཆུ་ཚོད་2་པ་བར་དུ་ནད་པ་བསྡོམས་པས་2911་དང་། ནད་པ་གསར་པ་332་ཐོན་ཤག་དེའི་ནང་ནས་ནད་པའི་ཁ་གྲངས་མང་ཤོས་དེ་མངའ་རིས་ས་ཁུལ་ལ་ནད་པ་113། གཞིས་ཀ་རྩེ་ས་ཁུལ་ལ་ཡང་ནད་པ་92་བྱས་ནས། ཨ་ནི་བོད་རང་སྐྱོང་ལྗོངས་ཁུལ་གྱི་ཨ་ནི་ནད་པའི་ཁ་གྲངས་དེ་དེ་རིང་སྙན་ཐོ་འདི་འདྲ་ཞིག་བཏོན་གནང་འདུག་ད་ག་ནང་བཞིན་གྱི་ད་དེ་རིང་བར་དུ་ཆ་བཞག་པ་ཡིན་པ་ཡིན་ན། ལྷ་ས་གྲོང་ཁྱེར་དང་བོད་རང་སྐྱོང་ལྗོངས་ཁྱོན་ཡོངས་ནང་ལ་ཡ་ཉེན་ཁ་ཆེ་ཆུང་གི་ད་ས་ཁུལ་དེ་འདྲའི་མང་པོ་ཅིག་ལ་དབྱེ་བ་ཕྱེ་གནང་འདུག་བོད་རང་སྐྱོང་ལྗོངས་ནང་ལ་ཡ་ཁྱོན་ཡོངས་ལ་ཡ་ཨ་ནི་ཉེན་ཁ་ཆེ་བའི་ས་ཁུལ་133་དང་། ཉེན་ཁ་ཆུང་བའི་ས་ཁུལ་220་ལྷག་ཙམ་བྱས་ནས་ཨ་ནི་འདུག་བྱས་ནས་དབྱེ་བ་ཕྱེ་གནང་ཤག་དེ་ནི་གནས་ཚུལ་གསར་ཤོས་རབ་དེ་འདི་འདྲ་ཅིག་འདུག་ལགས་སོ། དེ་ནས་དེ་དབང་འདུས་སྐྱབས་ལགས། ད་རྒྱ་ནག་གཞུང་གིས་ད་ལྟ་ནད་ཡམས་རྩ་མེད་ཟེར་ཡ་གི་སྲིད་བྱུས་འདི་དེ་སྔོན་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ལ་སོགས་པ་ལག་བསྟར་བྱས་རྗེས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་པ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གི་དུས་ཚོད་ལ་རྒྱ་ནག་ནང་གི་ད་ལྟ་ཧའེ་ནན་ཞིང་ཆེན་གྱི་ནང་ལ་ནད་ཡམས་རྩ་མེད་ཟེར་ཡ་གི་སྲིད་བྱུས་འདི་ལག་བསྟར་བྱེད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་རྒྱ་ནག་ཁོ་རང་ཚོ་གི་གྲོང་ཁྱེར་གྱི་ནང་ལ་ནད་ཡམས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་སྟངས་དང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ནང་ལ་ད་ལྟ་ནད་ཡམས་རྩ་མེད་བཟོ་བ་གི་སྲིད་བྱུས་གཉིས་ཆ་ཁྱད་པར་ག་འདྲ་མཐོང་སོང་། ད་འདིའི་སྒང་ལ་ང་ཚོ་གིས་གནད་དོན་ཕྱོགས་ཁ་ཤས་ཤིག་ནས་ལྟ་དགོས་རེད་བསམ་གྱི་འདུག་ཡིན་ན་ད་ཨང་དང་པོ་དེ་ག་རེ་རེད། འདི་གི་ཁྱད་པར་གཙོ་བོ་དེ་ད་དང་པོ་རྒྱ་ནག་ནང་ལོགས་ཀྱི་ད་རྒྱ་ནད་འདི་ཝུ་ཧན་གྱི་ས་ཆ་ནས་ཁྱབ་གདལ་བཏང་བྱས་ནས། ད་ཝུ་ཧན་གྱི་ནང་ལོགས་ནས་དེ་གི་གནས་ཚུལ་དེ་ཧ་ཅང་གི་ཛ་དྲག་ཆགས་ཡོང་བའི་སྐབས་སུ། ད་ཝུ་ཧན་ནང་ལོགས་ནས་ད་ས་གནས་གཞན་པ་ལ་ཅིག་འགྲིམ་འགྲུལ་གྱི་སྒོ་བརྒྱབ་པའི་ཉི་མ་སྐབས་དེ་དུས་ཡིན་ན། ད་ཝུ་ཧན་གྱི་ས་ཆ་རང་ནས་ས་གནས་གཞན་པ་ཚང་མ་གནམ་གྲུ་བཏང་ཡ་དང་དེ་ཚང་མ་སྒོ་བརྒྱབ་ཚར། ད་ཡིན་ན་ད་བོད་ནང་གི་ལྷ་ས་དང་ཨ་ནི་ཟི་ལིང་དང་འདི་ཚོ་ལ་གནམ་གྲུ་འགྲོ་ཡ་དེ་སྒོ་ཕྱེ་བྱས་ནས་བཞག་བཞག་རེད། ད་དེ་གཅིག་པོ་སྒང་ནས་ད་ཐོག་མ་འགོ་བཙུགས་དུས་ནས་དེ་གི་སྒང་ནས་ག་ལ་ན་ད་རྒྱ་ནག་གི་གྲོང་ཁྱེར་གཞན་པ་ཁག་ལ་དེ་འདྲའི་གི་ད་ཅིག་ནད་ཡམས་དེ་འགོ་ཡ་གི་ཅིག་སེམས་འཚབ་བྱས་ནས་བློ་འཚབ་བྱས་ནས་དེ་གི་སྒང་ནས་བཀག་གི་ཡོད་ན། བོད་ནང་ལ་ག་རེ་བྱས་ནས་བཀག་ཡོད་མ་རེད། ད་སྐབས་དེ་དུས་སྐད་ཆ་དེ་བྱུང་རེད། ད་འདི་ནས་འགོ་བཙུགས་བྱས་ནས་ད་ད་ལྟའི་ཆ་འགྲོ་ཅིག་ན། སྤྱིར་བཏང་གི་ད་ད་ལྟ་གི་ངོ་མ་2019་ལོ་ལ་ད་ཅིག་བོད་ཀྱི་གནས་ཚུལ་དེ་བྱུང་བའི་རྗེས་ནས། ད་2020་ལོ་ལ་ཟླ་བ་ལྔ་དྲུག་གི་ནང་ལོགས་ནས་ད་རྒྱ་ནག་གི་སྒང་ནས་ག་རེ་ལབ་ན་ཁོ་ནད་ཡམས་དེ་ད་ཚོད་འཛིན་བྱེད་ཐུབ་ཡིན་ལབ་བྱས་ནས་ད་སྐད་ཆ་དེ་ཕྱི་ལོགས་ལ་བསྒྲགས་བྱས་ནས་སླེབས་རེད། ད་དེའི་རྗེས་ནས་ད་2021་ལོ་ནས་ད་ཁོ་ཚོ་གི་ཀླད་ཀོར་སྲིད་ཇུས་ལབ་བྱས་ནས་ད་ཅིག་ན་ཚ་ རྩ་འགོག་གི་ད་ཅིག་ཀླད་ཀོར་སྲིད་ཇུས་ལབ་བྱས་ནས་དེ་ཁོ་ཚོ་གི་ད་ཞི་ཅིན་ཕིང་གི་ཞེ་པོ་ཅིག་བསྒྲགས་བྱས་ནས་དེ་གི་ཅིག་ས་གནས་ཁག་ཚང་མ་འགྲོ་བསྡད་ཡོད་རེད། ད་དེ་ག་ལབ་ན་ད་ཉེ་བའི་དུས་སུ་ད་ལྟ་འདི་ཧྲང་ཧའེ་ཡིན་ན་རེད། ཨ་ནི་འདི་ཧ་ནན་ཞིང་ཆེན་ཡིན་ན་རེད། ད་འདི་ཚོ་ཚང་མ་སྒང་ལ་ལག་བསྟར་བྱེད་བྱས་ནས་སླེབས་རེད། དེ་ཡིན་ན་ད་འདི་ཚོའི་ནང་ལོགས་ལ་ད་མ་འདྲ་ད་ལྟ་བོད་ནང་ལ་ག་རེ་ཡོད་རེད་ལབ་ན། གཅིག་དེ་ང་ཚོ་ཨང་དང་པོ་དོགས་པ་ཟ་དགོས་ཡ་གཅིག་ག་རེ་ལབ་ན། ད་ལྟ་ད་ཉེ་བའི་ཆར་འདི་ཕྱི་ཟླ་8པའི་ཏ་རིག་7ལ་ལྷ་ས་ནས་ད་ཕ་གི་གཞིས་ཀ་རྩེ་དང་དེ་ནས་ནད་ཡམས་ཐོན་སོང་ལབ་པའི་སྐབས་དེ་དུས། ད་དེའི་རྒྱབ་ལོགས་ཀྱི་གནས་སྟངས་མང་པོ་ཅིག་ལ་ང་ཚོ་གིས་ཡག་པོ་ཅིག་ལྟ་བ་ཡིན་ན། འདི་ལོ་རྒྱུས་ཀ་ཅིག་ན་ཚ་འདི་ལོ་རྒྱུས་ཀ་གནམ་ནས་ས་རྒྱུ་འདྲ་ཞིག་མ་ཡིན་པ་ཅིག་ནས་ན་ཚ་འདི་འདྲ་ཅིག་ཐོན་གི་ཡོད་རྒྱུ་དངོས་གནས་ཧ་གོ་གི་ཡོད་རྒྱུ་དང་ཡང་ན་འཆར་གཞི་ལྡན་པ་ཅིག་གི་སྒང་ནས་འགྲོ་གི་ཡོད་རྒྱུ་གི་རྣམ་པ་དེ་འདྲ་ཞིག་ཤུགས་ཆེན་པོ་ཡོད་རེད། དེ་གི་རྒྱུ་མཚན་ག་རེ་རེད་ལབ་ན། གཅིག་དེ་ག་རེ་ལབ་ན། ཕ་གི་ནང་ནས་ན་ཚ་ཐོན་ཤག་ལབ་བྱས་ནས་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ། དེ་ནས་གཞིས་ཀ་རྩེ་རེད། དེ་ནས་ལྷ་ས་རེད། འདི་འདྲས་ནས་ཁོ་ཚོ་གི་ཅིག་ནད་གཞི་སྒང་ལ་ད་དོ་དམ་ཡག་པོ་མ་བྱས་པའི་སྒང་ནས་ཅིག་གཞུང་གི་ལས་བྱེད་མང་པོ་ཅིག་དེ་འདྲས་བྱས་ནས་ཅིག་གནས་དབྱུང་བཏང་ཡག་གི་དེ་འདྲས་ཀྱི་རིམ་པ་ཅིག་བྱུང་རེད། ད་ག་ནང་བཞིན་གྱི་ད་ཚེས་7གི་ཉི་མ་གསལ་བསྒྲགས་དེ་བྱས་རེད། དེ་བརྒྱད་དགུ་ལ་ཨ་ནི་ལྷ་ས་ཙམ་མ་ཡིན་པ་བྱས་ནས། བོད་རིགས་བསྡད་ས་གི་ད་ས་གནས་ཐ་ན་མདོ་སྨད་ཀྱི་ཕྱོགས་ཡིན་ན་རེད། དེའི་གི་ཕྱོགས་ལ་ཡ་དེ་གི་ཅིག་ཁོ་ཚོ་གི་གཞུང་གི་སྒང་ནས་དམ་དྲག་བྱེད་ཡ་གི་དེ་གི་སྲིད་ཇུས་དེ་རིམ་པ་ཅིག་ལེན་འགྲོ་ཡ། ད་ག་ནང་བཞིན་གི་ད་རྒྱ་ནག་གི་སྒང་ནས་ཁོ་ཚོ་གི་ཅིག་ད་ལྷ་ས་ནང་ལོགས་ལ་སྨན་ཁང་གསར་རྒྱག་གི་ཅིག་ཁོ་ཚོ་གི་ལས་གཞི་ད་ཅིག་དེ་འདྲའི་གི་སྐད་ཆ་བཤད་ཡོང་བའི་སྐབས་སུ་ད་ཉི་མ་གཉིས་གསུམ་ཞིག་གི་ནང་ལོགས་ལ། ཕ་གིའི་ནང་ལོགས་ནས་ད་ཁོ་ཚོ་གི་སྨན་ཁང་དང་དེ་འདྲའི་གསར་པ་རྒྱག་རྒྱུ་དེ་འདྲའི་གི་སྲིད་ཇུས་ཡིན་ཕྱིན་ནས་བཏང་ཡོང་བ་མ་ཚད། ཁོ་ཚོ་གི་ད་རྒྱ་ནག་གི་ད་འདི་ཀྲུང་དབྱང་བརྙན་འཕྲིན་གི་ནང་ལ་དེ་གི་ཁོར་ཡུག་དང་དེ་གི་ནང་ལོགས་གི་མཐུན་རྐྱེན་ཆ་ཚང་དེ་བཏང་བྱས་ཡོང་དགོས། ད་དེ་ཉི་མ་གཉིས་གསུམ་གི་ནང་ལོགས་ལ་དེ་འདྲའི་ཅིག་ག་འདྲ་ཅིག་གྲ་སྒྲིག་བྱས་ཡོད་རེད། ག་འདྲ་ཅིག་ནས་ཐོན་ཡོང་བ་རེད། འདི་ཚོ་ཚང་མ་ག་ལ་ན་དངོས་གནས་གྲ་སྒྲིག་ཡོད་པ་གི་རྣམ་པ་ཞིག་ཐོན་ཡོང་གི་རེད། ད་འདི་ག་ལ་ན་ང་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཆེད་དུ་ད་ལྟའི་གི་གནས་སྟངས་འདི་འགྲོ་ཅིག་ཆེད་དུ་ཁོ་ཚོ་གི་དམིགས་འབེན་ཟིན་བསྡད་མེད་འགྲོ་བསམ་ཡག་གི་དེ་འདྲའི་ང་ཚོ་གི་ཅིག་ད་དོགས་གཞི་ཤུགས་ཆེན་པོ་སླེབས་ས་གི་རྒྱུ་མཚན་གཅིག་རེད། དེ་ནས་དམ་དྲག་གི་ངོ་བོ་སྒང་ནས་བསམ་བློ་བཏང་བ་ཡིན་ན། ད་བོད་ནང་ལོགས་ལ་གཅིག་ནས་དང་པོ་ནད་ཡམས་དེ་ཐོན། རྒྱ་མི་གི་སྙིང་རྗེ་བོ་དེ་བྱས་ཡོད། ཨོ་ལགས་སོ། ཧ་ལོ། ཨ་ནི་ཐོན་ཡོང་བའི་སྐབས་སུ་འགྲོ་བྱས་ནས་ཁོ་ཚོ་གི་ད་ཕྱོགས་གཅིག་ནས་ག་རེ་ལབ་ན་མང་ཚོགས་ཚང་མ་ལ་ཅིག་ད་ན་ཚ་ཡོད་མེད་ཀྱི་བརྟག་དཔྱད་ཅིག་བྱེད་ཀྱི་ཡོད། ད་བརྟག་དཔྱད་བྱེད་པའི་སྐབས་སུ་ཡིན་ན་ད་མང་ཚོགས་མང་པོ་ཞེ་པོ་ཅིག་ཕ་གིའི་སྒང་ལ་ཅིག་ག་ལབ་དགོས། ད་བང་སྒྲིག་བྱས་ནས་ཁྲོམ་དང་ཁྲོམ་བྱས་ནས་འགྲོ་བསྡད་ཡོད་རེད། ད་དེའི་ནང་ལོགས་ན་ན་ཚ་ཡོད་ནི་གཅིག་དང་མེད་ནི་གཅིག་མེད་ནི་གཅིག་ན་ཡོད་ནི་གི་རྩ་ནས་འགོ་ཡག་གི་དེ་འདྲའི་གི་ཅིག་གནས་སྟངས་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ག་ནང་ད་སྒོ་རྒྱག་ཡག་གི་རིམ་པ་དེ་རེད། ད་སྒོ་རྒྱབ་བྱས་ནས་ཡོང་དུས་ད་ཚེས་9གི་ཉི་མ་དངོས་གནས་བཤད་ན་ཁོ་ཚོ་གི་ཅིག་སྨན་བཅོས་བྱེད་ཡ་དང་ཁོ་ཚོ་གི་ཕ་གི་སྒང་ལ་ཅིག་ད་མང་ཚོགས་གི་ནང་ལ་ཅིག་གུ་ཡངས་གི་རིམ་པ་སྒང་ལ་འགྲོ་ཡག་གི་རྣམ་པ་དེ་རེད། དེའི་གི་ཚབ་ལ་ག་ནང་གཞུང་འབྲེལ་གི་སྒང་ནས་དྲིལ་བསྒྲགས་ག་རེ་བྱེད་ཀྱི་ཡོང་དགོས་ལབ་ན་ད་ཅིག་ཁོ་ཚོ་གི། ལགས་སོ་ལགས་སོ། ལགས་སོ། དབང་འདུས་སྐྱབས་ལགས་ཀྱིས་གཙོ་བོ་བཤད་ཡ་དེ་ད་ལྷ་ས་གཙོ་བྱས་རྒྱུ་གི་ང་ཚོ་བོད་ནང་ལ་ནད་ཡམས་བྱུང་བཞིན་པ་འདི་ལ་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་ནད་ཡམས་རྩ་མེད་ཀྱི་སྲིད་ཇུས་སྤེལ་བཞིན་པ་འདི་ཅིག་འཆར་གཞི་ལྡན་པ་གི་ཐོག་ནས་བྱེད་རྒྱུ་འདྲ་བོ་གི་བཟོ་ལྟ་མང་པོ་ཅིག་ཕྱོགས་ཡོངས་ནས་མཐོང་གི་འདུག་ལབ་ཡ་ཕལ་ཆེར་སྐད་ཆ་དེ་ཡིན་ས་རེད། དེ་ནས་ང་ཚོ་མཚམས་འདི་ནས་ད་དབང་འདུས་སྐྱབས་ལགས་ཀྱིས་སྒང་ནས་གསུངས་སོང་། རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་དེ་ཚོ་གི་ནང་ལ་ད་རྒྱ་ནག་གཞུང་གིས་ལྷ་ས་ལ་ལམ་སང་སྨན་ཁང་བརྒྱབ་བཞག་ཡོད། འཕྲལ་སེལ་གྱི་སྨན་ཁང་བརྒྱབ་བཞག་ཡོད། ཨ་ནི་དེའི་ནང་ལ་བོད་པ་གཅིག་ཡོད་རྒྱུ་དེ་ཚོ་གི་ད་ལུས་རྩལ་སྦྱང་གི་ཡོད་པ་གཅིག་སྨན་བཅོས་ད་དེ་ཚོ་གི་ལྟ་སྐྱོང་ཡག་པོ་ཡོད་རྒྱུ་དེ་འདྲའི་གི་བརྙན་གཙང་མ་དེ་འདྲའི་ཞུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཅིག་འགྲེམས་སྤེལ་ཞུ་བྱེད་ཀྱི་འདུག་དེ་ཡིན་ན་ཡང་ས་གནས་རང་ལ་ཡོད་པ་གི་མི་དེ་འདྲའི་གི་ཡ་ཕྱི་ལོགས་ལ་གནས་ཚུལ་སྟོན་བཞིན་པ་དེ་འདྲའི་མཐོང་རྒྱུ་འདུག་མཚམས་འདི་ནས་ང་ཚོས་ད་ལྷ་ས་གྲོང་ཁྱེར་གྱི་ནང་དུ་ནད་ཡམས་རྩ་མེད་ཀྱི་སྲིད་ཇུས་ཟེར་བ་འདི་སྤེལ་ནས་དངོས་ཟོག་གི་རིན་གོང་འཕར་བཞིན་པ་དང་། ཨ་ནི་གྲོང་ཁྱེར་གྱི་ནང་གི་ད་ཅིག་སྒོ་རྒྱ་བསྡམས་ཡོད་པ་ལ་སོགས་པ་རྒྱ་མི་ཡུལ་སྐོར་བ་ཞིག་གིས་ཊུའི་ཊར་དྲ་ཚིགས་ཀྱི་ངོས་སུ་སྤེལ་ཡོད་རྒྱུ་གི་བརྙན་པར་ཐུང་ཐུང་ཅིག་གཟིགས་འབུལ་ཞུ་གི་ཡིན། 这下彻底被困了。自驾游来西藏，现在被困在小区里，出不去了。刚刚做完核酸，现在小区是不让出、不让进。如果买东西的话，需要联系物业。唉，我们的东西还够吃 四五天。 四五天差不多，一个礼拜差不多。接下来可怎么办？现在的拉萨街上一个人都没有。多个吃了几个，就这些菜花了700多，这个是小虾仁啊，是我家里寄来的，还有这个大米，这些蔬菜也是，加起来一共700块钱。鸡蛋都没舍得吃，我们早晨炒菜就炒了一个辣椒炒韭菜，没舍得放鸡蛋。还有一箱那个火鸡面，加起来一共700多块钱。路上是一个人都没有，那高速路上都没有车，现在是封闭状态，也不知道什么时候能解封。现在所有的店铺、饭店、商店都是停业状态，包括送外卖的都已经停了，小区是封闭的，不让出，不让进。 ང་ཚོས་གོང་ནས་གསན་པ་གི་ད་བརྙན་པར་དེའི་ནང་དུ་རྒྱ་མི་དེ་གི་བརྗོད་པ་ལྟར་ན། ཁོ་ཚོ་བསྡད་ས་གི་ས་ཆ་ས་ཁུལ་དེའི་ནང་ལ་ཡར་མར་འགྲོ་གི་བཅུག་ཡ་ལ་བཀག་སྡོམ་བྱེད་བཞིན་པ། ད་ག་ནང་བཞིན་གྱི་ད་དངོས་ཟོག་གི་རིན་གོང་འཕར་བྱས། ད་ལྟ་ཁོ་རང་གི་བསྟན་པ་གི་སྔོ་ཚལ་དང་དེ་འདྲའི་ཟས་རིགས་དེ་ཚོ་ཉུང་ཉུང་ཅིག་ལ་སྒོར་མོ་ད་ལྟ་རྒྱ་སྒོར་700་ཤོར་ཡོད་པ། ད་ག་ནང་བཞིན་གྲོང་ཁྱེར་གྱི་ནང་ལ་མི་མེད་པ། དེ་ནས་ད་སློབ་གྲྭ་དང་ཨ་ནི་ད་ལྟ་ཚོང་ཁང་དང་དེ་ཚོ་ཚང་མ་སྒོ་བརྒྱབ་ཡོད་པ་དེ་ཚོ་བཤད་སོང་། ད་རྒྱལ་མཚན་ཆོས་གྲགས་ལགས། ལྷ་ས་གྲོང་ཁྱེར་གྱི་ནང་ལ་ད་ཅིག་གནས་མཇལ་བ་མདོ་སྟོད་སྨད་ཁུལ་ནས་མང་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དངོས་ཟོག་རིན་གོང་འཕར་ཡོད་པ་དང་འདི་ཚོ་གི་ཐད་ཀྱི་དཀའ་ངལ་གཞན་པ་དེ་འདྲའི་ཁྱོད་རང་གི་གོ་ཐོས་བྱུང་སོང་ཡང་། ལགས། ཚེ་རིང་སྐྱིད་ལགས། ང་རང་གིས་བོད་ནས་ད་གནས་ཚུལ་ཁུངས་ལྡན་འབྱོར་བ་གཞི་བཞག་བྱས་པ་ཡིན་པ་ཡིན་ན། ཕྱི་ཟླ་8པའི་ཚེས་9ཉིན་ཀ་ལྷ་ས་གྲོང་ཁྱེར་ཡོངས་ལ་ཡ་ཨ་ནི་སྒོ་རྒྱ་བསྡམས་ཡོད་རེད། སྒོ་རྒྱ་བསྡམས་པས་དེ་ཕྱི་ཟླ་8པའི་ཚེས་9ཞོགས་ཀ་དེ་ཨ་ནི་སློབ་གྲྭ་ཁག་དེའི་ཉིན་མོ་དེ་སློབ་གྲྭ་ཁག་ཚོགས་ཡ་རེད་འདུག་སྟེ། ཡིན་ནའི་གློ་བུར་ཐོལ་རྒྱག་ལ་ཡ་ཨ་ནི་གོང་རིམ་ནས་བཀའ་རྒྱ་བཏང་རྗེས་ཨ་ནི་སློབ་གྲྭ་ཁག་ཨ་ནི་སྒོ་ཕྱེ་མ་ཆོག་པ་དང་། ཟ་ཁང་ཚོང་ཁང་མགྲོན་ཁང་ལ་སོགས་པ་དེ་ནས་རིམ་པ་བཞིན་སྒོ་རྒྱག་དགོས་ཡག་གི་བརྡ་ཐོ་འབྱོར་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ལྷ་ས་ལ་ཡ་ཨ་ནི་ལྷ་སའི་ཉེ་ཁུལ་གྱི་གྲོང་གསེབ་ཁག་ནས་ཡོང་པ་དང་། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཨ་ནི་ཡུལ་སྐོར་དང་གནས་མཇལ་ལ་ཡོང་མཁན་ཚང་མ་ཨ་ནི་ཕྱི་ཚེས་9ཉིན་ཀ་ནས་ལྷ་ས་ནས་ཁ་བྲལ་དགོས་ཡག་གི་གོང་རིམ་ནས་བརྡ་ཐོ་བཏང་པ་དང་། རིམ་བཞིན་ལྷ་ས་གྲོང་ཁྱེར་གཡས་གཡོན་གྱི་གྲོང་གསེབ་ཁག་དེ་གའི་ཨ་ནི་གྲོང་གསེབ་ཁག་ལ་ཡ་ཕྱིར་ལོག་བྱེད་ཡག་གི་ཨ་ནི་གནས་ཚུལ་དེ་འདྲ་འགོ་འཛུགས་བྱུང་ཤག་ད་ག་ནང་བཞིན་གྱི་ད་གཡས་གཡོན་ལྷ་ས་གྲོང་ཁྱེར་གཡས་གཡོན་གྱི་གྲོང་གསེབ་ཁག་ལ་ཡ་ཕྱིར་ལོག་བྱེད་མཁན་དེ་ཚོ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ཡར་གྲོང་གསེབ་ལ་ཡར་མ་འཛུལ་གོང་ལ་ཡ་ཨ་ནི་ལམ་གྱི་འགག་མདོ་ནས་ཨ་ནི་ནད་ཡམས་ཀྱི་ད་བརྟག་དཔྱད་བྱས་ས་ཚིགས་དེ་འདྲའི་མང་པོ་ཞིག་བཙུགས་ཡོད་ས་རེད། ཨ་ནི་ས་ཚིགས་དེ་ཚོ་ནས་ནད་ཡམས་བརྟག་དཔྱད་བྱས། ཚ་བ་བརྟག་དཔྱད་བྱས། དེ་འདྲས་བྱས་ནས་ཨ་ནི་ཡར་བཏང་གི་ཡོད་ས་རེད། ཡིན་པ་ཡིན་ནའི་ད་ས་གནས་ནས་གནས་ཚུལ་འབྱོར་ཡ་བྱས་པ་ཡིན་པ་ཡིན་ན། ད་ནད་ཡམས་བརྟག་དཔྱད་ཀྱི་ཚ་བ་བརྟག་དཔྱད་ལ་སོགས་པ་དེ་ཚོ་གི་ལས་དོན་དེ་ཚོ་ཡག་པོ་འགྲོ་གི་མི་འདུག་པས། ཁྲལ་རང་རེད་ཤག་གློག་བརྙན་འཁྲབ་སྟོན་རང་རེད་ཤག་མ་གཏོགས་ཀྱི་ཨ་ནི་ཚད་དང་ལྡན་པའི་ཨ་ནི་ཞིབ་ཚགས་པོ་དང་ཁུངས་བཙན་པོ་བྱེད་ཀྱི་མི་འདུག་བྱས་ནས་དེ་འདྲས་ཀྱི་ས་གནས་ས་ཐོག་ནས་གནས་ཚུལ་དེ་འདྲས་གསུང་མཁན་བྱུང་སོང་། ད་བཟའ་བཅའི་རིན་གོང་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན། ཕྱི་ཚེས་9ཉིན་ཀ་དེ་ཨ་ནི་སྒོ་རྒྱ་བསྡམས་པ་རེད། དེའི་ཉིན་ཀ་ནས་ཞོགས་ཀས་ལྷ་ས་གྲོང་ཁྱེར་ལ་ཡང་སྔ་པོ་ནས་རྩམ་པ་འཚོང་ས་ཁག་དང་། ཨ་ནི་ཚལ་གྱི་ཁྲོམ་ར་ཁག་ཨ་ནི་ཤ་འཚོང་ས་དེ་ཚོ་ཚང་མ་ལོག་ལ་ཡང་མི་མང་འཚང་ཁ་བརྒྱབ་རྗེས། ད་བཟའ་བཅའ་གོང་འཕར་གྱི་རེད། བཟའ་བཅའ་རག་གི་མ་རེད་ཟེར་ནས་སེམས་ཁྲལ་བྱས། ཨ་ནི་ད་ག་ནང་བཞིན་དྲ་རྒྱ་ཁག་ལ་ཡང་ཨ་ནི་ཅིག་གནས་ཚུལ་མང་པོ་ཞིག་ཁྱབ་བསྒྲགས་ཕྱིན་པ་ཡིན། དེའི་ཤུགས་རྐྱེན་ལ་བརྟེན་ནས་ཨ་ནི་རྩམ་པ་འཚོང་ས་ཁག་ལ་ཡང་ཨ་ནི་རྩམ་པ་མ་རག་པའི་དཀའ་ངལ་དང་། རྩམ་པ་ཧབ་ཐོབ་རྒྱག་ཡ་དང་། དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་བྱུང་ཤག་ཨ་ནི་ད་ག་ནང་བཞིན་རིམ་པས་བྱས་ནས། ད་གོང་རིམ་ནས་དངོས་ཟོག་དེ་ཚོ་གོང་སྤར་ཆོག་མ་ཡིན། གོང་སྤར་བ་ཡིན་པ་ཡིན་ན་ཉེས་པ་གཏང་གི་ཡིན་ཟེར་ཡག་གི་དེ་འདྲའི་བཀའ་རྒྱ་དེ་འདྲ་ཕབ་འདུག་དེ་ཡིན་པ་ཡིན་ནའི་ས་གནས་ས་ཐོག་ལ་ཡ་ཚོང་ཁང་དང་ཚོང་རྒྱག་མཁན་དེ་ཚོ་ལ་ཡ་ཅིག་གོང་སྤར་ཡོད་མེད་དང་གོང་ཚད་ཀྱི་ཐོག་ལ་ཡ་བརྟག་ཞིབ་བྱེད་མཁན་གོང་རིམ་ནས་མི་རྐང་གཅིག་ཡོང་མཁན་མི་འདུག་ཨོ་ད་ག་ནང་བཞིན་གྱི་ང་རང་ཚོ་དངོས་ཟོག་རིན་ཚད་རིགས་དེ་ཚོ་གོང་དཔེ་མི་སྲིད་ཆེན་པོ་སྤར་ཤག་དཔེ་ཆ་བཞག་ན་ང་ཚོ་བོད་ལ་ཡ་རྒྱ་མི་སྐད་ལ་大白菜小白菜小白菜ཟེར་གྱི་བ། པད་ཚལ་ཆུང་བ་དེ་ལ་ཡ་རྒྱུན་ལྡན་རྒྱ་མི་སྒོར་མོ་2དང་མོ་ཙང་5བྱེད་ཀྱི་ཡོད་རེད། ད་ལྟ་སྒོར་མོ་5ལ་སླེབས་ཤག་ཟེར་གྱི། ད་ག་དཔེ་མཚོན་རབ་ཏུ་འདྲ་བྱས། ད་ག་ནང་བཞིན་གྱི་ད་དངོས་ཟོག་ཚང་མ་གོང་འཕར་ཤག་ཨ་ནི་ད་དངོས་ཟོག་ད་བཟའ་ཆས་ཚོང་རིགས་ཀྱི་ད་ཚོང་པ་དེ་ཚོ་ཕལ་ཆེ་བ་མཚན་ནག་གུང་ལ་ཡ་ཨ་ནི་ལྷ་ས་གྲོང་ཁྱེར་གྱི་གཡས་གཡོན་དང་ཨ་ནི་ཕྱི་ལོགས་དུ་བ་ཚོང་ཁང་ཡོང་གི་འདུག་མོ་ཊ་དང་། ཨ་ནི་དེ་ལ་ཡ་མི་མང་ཚོས་ཨ་ནི་སོ་སོའི་སྣོད་ཆས་ཁྱེར་ནས་ཧབ་ཐོབ་རྒྱག་གི་འདུག་ཟེར། དེ་ལ་ཡ་གོང་ཞེ་པོ་ཅིག་གི་ཆེན་པོ་ལེན་གྱི་འདུག་ཟེར། དེ་འདྲས་ཀྱི་ཨ་ནི་གནས་ཚུལ་ཡོང་གི་འདུག་ཨ་ནི་ད་གོང་སྤར་བའི་རྐྱེན་གྱིས་ད་སྟོད་ལུང་ལ་ཆ་བཞག་པ་ཡིན་པ་ན་ཚོང་ཁང་ཆེན་པོ་ཅིག་ཨ་ནི་ད་འཛད་སྤྱོད་པས་གོང་རིམ་ལ་ཡ་ཨ་ནི་ཞུ་གཏུག་བྱས་ནས་ཚོང་ཁང་དེ་སྒོ་རྡེག་བརྒྱབ་པ་དང་དངུལ་ཆད་པ་བཅད་པའི་གནས་ཚུལ་དེ་འདྲ་འདུག་ད་ལྷ་སའི་ཉེ་ཁུལ་གྱི་གྲོང་གསེབ་ཁག་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ཏོག་ཙམ་དཀའ་ངལ་ཆུང་བ་ཡོད་ས་རེད། ཡིན་པ་ཡིན་ནའི་ད་གྲོང་གསེབ་ཁག་ལ་ཡ་ད་ཚལ་རིགས་དེ་ཚོ་ཕྱི་ལོགས་ནས་ནམ་རྒྱུན་ནས་ གྲོང་ཁྱེར་ནང་གི་ཚལ་རིགས་དེ་ཚོ་ཉོ་གི་མེད་དུས་སོ་སོའི་ས་ཁུལ་ལ་ཡང་ཐོན་སྐྱེད་ཡོད་ཙང་དེ་དཀའ་ངལ་དེ་ཙམ་འཕྲད་ཀྱི་ཡོད་ས་མ་རེད། ད་ལྷ་ས་གྲོང་ཁྱེར་ནང་གི་ང་རང་གིས་ད་འབྲེལ་ཡོད་མི་སྣ་དེ་ཚོ་གིས་ད་ཕར་ཚུར་གནས་ཚུལ་རྩད་གཅོད་བྱེད་པའི་སྐབས་ལ་ཡང་བཟའ་ཆས་ཀྱི་ཐོག་ལ་ཁོང་ཚོ་རྩམ་པ་དང་རྩམ་པ་ཟ་གི་ཡོད་ཟེར་བ་མ་གཏོགས་གཞན་པ་དེ་ཚོ་ཡང་གནས་ཚུལ་ཁ་གསལ་པོ་ཞེ་དྲག་གསུང་ཐུབ་ཀྱི་མི་འདུག་དེ་ཤུགས་ལ་བལྟས་པ་ཡིན་པ་ན། ཨ་ནི་ཚལ་རིགས་ལ་སོགས་པ་ནམ་རྒྱུན་གྱི་ཚལ་རིགས་ཀྱི་དགོས་མཁོ་དང་ཤ་དེ་ཚོ་ཨ་ནི་རག་ཁག་པོ་དང་གོང་ཆེན་པོ་འཕར་གྱི་ཡོད་པ་དེ་ཤུགས་ལ་མཐོང་ཐུབ་ཀྱི་འདུག་ཕྱོགས་མཐའ་ཁག་ནས་ཨ་ནི་མདོ་སྟོད་སྨད་ནས་ཚུར་གནས་མཇལ་ཕེབས་པ་དེ་ཚོ་ཕྱི་ཚེས་9འི་ཉིན་ཀ་ནས་གོང་རིམ་ནས་བརྡ་ཐོ་བཏང་ནས་ཕྱོགས་མཐའ་ཁག་ལ་ཕར་ལོག་འགྲོ་དགོས་ཡ་དང་། ཨ་ནི་ཕར་ལོག་འགྲོ་དུས་ཙ་ནས་ཨ་ནི་སྒྲིག་གཞི་གཞིར་བཟུང་གི་ནད་རིམས་བརྟག་དཔྱད་བྱེད་དགོས་ཡ་དང་དེ་འདྲས་ཀྱི་ཨ་ནི་སྐུལ་ཁྱབ་བཏང་ཤག་ད་ད་ལྟ་གོང་ལ་ཡང་དབང་ལྡན་སྐྱབས་ལགས་ཀྱིས་ཨ་ནི་རྒྱ་ནག་གཞུང་གིས་ཅིག་བོད་ལ་ཡང་ནད་ཡམས་ཀྱི་དེ་སྨན་ཁང་རྒྱག་ཡ་ལ་སོགས་པ་དེ་ཚོ་དངོས་གནས་འཆར་གཞི་གོ་རིམ་ལྡན་པ་སྲིད་ཇུས་ཅིག་ཡིན་ས་རེད་ཟེར་ནས་གསུངས་པ་དེ་ཐོག་ལ་ངས་གསལ་བཤད་ད་དེ་བདེན་པ་རབ་ཅིག་འདུག་གང་ཡིན་ཞུས་པ་ཡིན་པ་ཡིན་ན། ད་ལྟ་ལྷ་ས་གྲོང་ཁྱེར་དང་གཞིས་ཀ་རྩེ་དང་། ཆབ་མདོ་དང་དེ་ཚོ་ལ་ཡང་འཕྲལ་སེལ་གྱི་སྨན་ཁང་ཨ་ནི་རྒྱ་ཆེན་པོ་འདྲ་བརྒྱབ་ཡོད་རེད། དེ་ལ་ཡང་ང་ཚོ་སྒྲོམ་ཁང་སྨན་ཁང་ཟེར་གྱི་འདུག་འདི་ག་འདྲ་རེད་ཟེར་ན། ལྷ་ས་ལ་ཡ་ཆ་བཞག་པ་ཡིན་ན་ཕ་གིའི་ལྷ་སའི་རི་ལི་བབས་ཚུགས་སྣེའུ་ཁུལ་ལ་ཡ། དེ་ལུས་རྩལ་ཐང་ཆེན་ཆེན་པོ་ཅིག་ཡོད་རེད། ལུས་རྩལ་ཐང་ཆེན་ཡོད་ས་དེ་ལུས་རྩལ་ཐང་ཆེན་དེ་ད་སྨན་ཁང་བཟོས་ཡོད་རེད། སྐབས་འཕྲལ་སྨན་ཁང་བཟོས། དེའི་ནང་ལ་ཡ་ཉལ་ཁྲི་1000 ནད་པ་1000ཚུད་པའི་ཨ་ནི་དེ་སྨན་ཁང་ཡིན་ཟེར་གྱི་ཡོད་རེད། དེ་ག་དུས་འགོ་བཙུགས་པ་རེད་ཟེར་བ་ཡིན་ན། ད་ལོའི་ཕྱི་ཟླ་12ནས་འགོ་བཙུགས་ནས་ཕྱི་ཟླ་4པའི་ནང་ལ་ཡང་ངེས་པར་དུ་ཚར་དགོས་ཡོད་བྱས་ནས་དེ་ཉིད་ལ་གོང་རིམ་ནས་བརྡ་ཐོ་དང་ཛ་དྲག་གི་དེ་འདྲས་ཀྱི་ད་ལས་ཀ་བྱས་དེ་འདྲས་ཀྱི་གནས་ཚུལ་ང་ཚོས་དེ་ཉིད་ལ་སྤེལ་མྱོང་ཡོད། འོ་དེ་འདྲས་རེད། ད་ནང་བཞིན་གཞིས་ཀ་རྩེ་ལ་ཡང་ད་ག་རང་རེད། ཁོ་གཉིས་ལྷ་སའི་འཕྲལ་སེལ་གྱི་སྨན་ཁང་དང་གཞིས་ཀ་རྩེའི་སྨན་ཁང་དེ་གཉིས་ལ་ད་ལྟ་ཁོ་ཚོ་མིང་བཏགས་ཡ་བྱས་ན་སྒྲོམ་ཁང་སྨན་ཁང་ཡིན་ཟེར་གྱི་འདུག་འོ་དེ་གཙོ་བོ་དེ་ཨ་ནི་ལུས་རྩལ་ཐང་ཆེན་དེ་ཚོ་ལ་ཡ་ཨ་ནི་ཁོ་ཚོ་སྨན་ཁང་ལ་བསྒྱུར་བྱས་འཕྲལ་སེལ་གྱི་སྨན་བཅོས་བྱེད་སའི་སྨན་ཁང་དེ་འདྲས་བརྒྱབ་ཤག་ད་ཁ་སང་ཨ་ནི་ང་ཚོ་ནད་པ་བཞི་ལྷ་ས་ནས་དྲག་སྐྱེད་བྱུང་བ་རེད་ཟེར་དེ་ལྷ་སའི་སྣེའུ་ཁུལ་གྱི་ཨ་ནི་སྐབས་འཕྲལ་གྱི་སྨན་ཁང་དེ་ནས་དྲག་སྐྱེད་བྱུང་བའི་ནད་པ་ལྔ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་རེད་ཤག་ལགས་སོ། དེ་ནས་ད་དབང་ལྡན་སྐྱབས་ལགས་སྒང་ནས་ད་ལྟ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་གསུངས་སོང་། ད་ལྟ་རྩེད་ཐང་དེ་ཚོ་ལ་འཕྲལ་སེལ་གྱི་སྨན་ཁང་བརྒྱབ་ཡོད་པ་དང་དེ་ཚོ་ད་རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་བརྒྱུད་ལམ་ཁག་ལ་སྟོན་གྱི་ཡོད་རེད། རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་དེ་ཚོ་ནང་བསྟན་ཡོང་དུས་སྐབས་ལ་ལྷ་ས་དེ་ཚོ་ལ་ད་ལྟ་ནད་ཡམས་རྩ་མེད་ཀྱི་སྲིད་ཇུས་སྤེལ་དུས་སྐབས་དེ་ལ་དཔེ་ཁྲིམས་སྒྲིག་གཞི་ཡག་པོ་ཡོད་རྒྱུ། ཨ་ནི་དེ་འདྲའི་ད་ཅིག་བཟང་ཕྱོགས་ཅིག་རྣམ་འགྱུར་ཅིག་མང་པོ་ཅིག་བསྟན་གྱི་ཡོད་རེད། ད་སྤྱིར་བཏང་སྔོན་མ་ཧྲང་ཧའེ་གྲོང་ཁྱེར་གྱི་ནང་ལ་ཁྱིམ་སྡོད་བཀའ་རྒྱ་དང་ད་ལྟ་ནད་ཡམས་རྩ་མེད་ཀྱི་སྲིད་ཇུས་སྤེལ་དུས་སྐབས་དེ་ལ་རྒྱ་ནག་མི་སྒེར་བ་དེ་ཚོ་ལ་གནས་ཚུལ་སྤེལ་ཡ་དེ་དཔེ་བཀག་སྡོམ་བྱས་བྱས། དེ་ཚོ་མི་སྒེར་བ་གི་གནས་ཚུལ་སྤེལ་བ་ཡིན་ན་ཁོ་ཚོ་གི་རྒྱལ་ཁབ་བརྟན་ལྷིང་དང་ཨ་ནི་བདེ་སྲུང་དང་དེ་ཚོ་ལ་གནོད་པ་སྐྱེལ་གྱི་འདུག་ལབ་བྱས་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་མང་པོ་ཅིག་ཡོད་རེད། སྐབས་དེ་དུས་ད་རྒྱ་མིའི་དབྱེ་ཞིབ་པ་དེ་འདྲའི་མང་པོ་གིས་བཤད་གི་ཡོད་རེད། རྒྱ་ནག་གི་ནང་ལ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ཟླ་ཚེས་དེ་བདེན་པ་རེད་མ་གཞི་གཞན་པ་གནས་ཚུལ་བདེན་པ་གཅིག་མི་འདུག་ལབ་ནས་བཤད་གི་ཡོད་རེད་བ། དེ་ནང་བཞིན་ད་ལྟ་ལྷ་ས་གྲོང་ཁྱེར་གྱི་ནང་གི་གནས་ཚུལ་དེ་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་སྤེལ་སྟངས་གཅིག་དང་མི་མང་གི་ནང་ནས་གནས་ཚུལ་སྤེལ་ཡོད་རྒྱུ་དེ་ཚོ་མཐོང་ཡོང་དུས་ཁྱེད་ཁྱད་པར་གང་མཐོང་གི་འདུག་ད་མང་ཚོགས་ཀྱི་སྤྱིར་བཏང་གི་རྣམ་འགྱུར་ནི་དེ་རེད། ད་གཞུང་ཕྱོགས་ཀྱི་སྐད་ཆ་ཅིག་བཤད་ཡ་དེ་ད་དཔེ་ཆགས་ན་ད་ལྟ་གི་ན་ཚ་དེ་འདྲ་ཅིག་ཡིན་པ་ཡིན་ནས་ད་ན་ཚ་གི་གྲངས་ཚད་ག་ཚོད་ཆུད་མེད། ད་གཞུང་ཕྱོགས་ཀྱི་ཁོ་རང་ཚོ་གི་གཅིག་བྱས་ན་དེ་འདྲས་མེད་ཟེར་གི་རེད། ཁོ་ཚོ་གི་ག་རེ་བཏོན་བཏོན་རེད། ཡོད་ཟེར་གི་རེད། དེ་ལས་མང་ཡིན་ཟེར་གི་རེད། ཁོ་ཚོ་ག་ཚོད་བཏོན་བཏོན་རེད། ད་དེ་གཞུང་འབྲེལ་གྱི་བཀག་སྡོམ་ཅིག་གི་འོག་ནས་ཁོ་ཚོ་གི་ཅིག་སྲིད་ཇུས་ཅིག་གི་ཁྱབ་ཁོངས་ལ་འགྲོ་བསྡད་རེད། ད་མང་ཚོགས་ཀྱིས་བཏོན་ཡ་དེ་ད་ང་ཚོ་སྤྱི་སྡོམ་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་རེད། དེ་གི་ད་སོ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 ་གི་སྒང་ནས་སྐད་ཆ་ཅིག་བཤད་ཡོང་དགོས་རེད། ད་ད་གི་སྒང་ནས་གི་རྒྱ་ནག་གི་འདི་ཡུལ་སྐོར་སྤྲོ་འཆམ་པ་དེ་གི་སྐད་ཆ་བཤད་རྒྱུ་དེ་འགྲོ་གི་རེད། ཡིན་ན་ད་འདི་གི་བར་གི་གཞུང་ཕྱོགས་དང་མང་ཚོགས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། སྤྱིར་བཏང་གི་གཞུང་ཕྱོགས་ཀྱི་ཁ་སང་ད་ད་རེས་9ཉི་མ་དེ་ཁོ་ཚོ་གི་ད་དྲ་ཐོག་ནས་ད་ལྟ་གི་འདི་ཛ་དྲག་གི་ན་ཚ་འདི་དང་འབྲེལ་བའི་སྒང་ནས་ཨ་ནི་དཀྲོག་གཏམ་དང་ད་དེ་འདྲའི་གི་ཅིག་གནས་ཚུལ་ཡར་མར་བཏང་མི་ཆོག་ཡ། བཏང་ན་བརྒྱུད་སྐུལ་བྱེད་མི་ཆོག་ཡ། ད་གལ་སྲིད་དེ་འདྲའི་བྱས་ནས་ཡོད་ན་གཞུང་ལ་ཅིག་ད་ཡར་ཞུ་བྱེད་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་དང་དེ་འདྲའི་གི་ཁོ་ཚོ་གི་ཁྱབ་བསྒྲགས་ཅིག་བྱས་ཡོད་རེད། ད་དེའི་ནང་ལོགས་ན་ཨ་ནི་མང་ཆེ་ཤོས་ཁོ་ཚོ་ལ་ཅིག་ད་མང་ཚོགས་ཀྱི་དྲ་ཐོག་ནས་ཡིན་ན་རེད། སྒེར་གྱི་སྒང་ནས་ཡིན་ན་རེད། གནས་ཚུལ་ད་རྡོག་རྡོག་ག་ལ་ནང་གཞུང་འབྲེལ་གྱི་ག་རེ་བཏང་བྱ་རྒྱུ་དེ་མ་གཏོགས་ཁྱབ་སྤེལ་ཅི་ཡང་བྱེད་ཆོག་གི་མེད་ལབ་དགོས་རེད། དེ་དང་མཉམ་དུ་དེའི་རྗེས་ནས་འགོ་ནས་ཁོ་ཚོ་གི་ཡང་ཁྱབ་བསྒྲགས་སྤེལ་བྱས་ནས་ད་དཔེ་ཆ་ན་སྔོན་མ་2020ལོ་ལ་ད་དེ་འདྲའི་གི་དྲ་ཐོག་དོ་དམ་གི་སྒང་ནས་ཁོ་ཚོ་རྒྱ་ནག་གི་དྲ་ཐོག་དོ་དམ་ལས་ཁུངས་གི་སྒང་ནས་ཁོ་ཚོ་གི་ད་མི་དེ་འདྲའི་འཛིན་བཟུང་བྱེད་རྒྱུ་དེ་འདྲའི་གི་ནག་ཉེས་སྒང་ནས་འཛིན་བཟུང་བྱེད་རྒྱུ་ཁོ་ཚོ་ཉེས་ཆད་གཏང་རྒྱུ་དེ་འདྲའི་གི་ཅིག་དཔེ་མཚོན་རང་བཞིན་གི་ཡང་དེ་འདྲའི་གི་ཁོ་ཚོ་ཁྱབ་བསྒྲགས་བྱས་ནས་ཡོང་དགོས། དེ་གི་མི་མང་ལ་ག་ན་དེ་འདྲའི་གི་ལས་རིགས་དེ་རྩ་བ་ཉིད་ནས་སྤེལ་ཆོག་གི་མེད་ལབ་ཡ་གི་ཁོ་ཚོ་གི་དེ་འདྲའི་ཁྱབ་བསྒྲགས་བྱས་ཡོང་དགོས། ད་ནང་བཞིན་ད་ཁ་སང་ཁེ་ཉིན་ག་ཁོ་ཚོ་གི་ཡང་གཞུང་འབྲེལ་གི་སྒང་ནས་དམིགས་བསལ་གི་ད་ཁ་སང་ཕ་གི་ལ་ཅིག་མི་ཚང་མ་ག་ བཀའ་རྒྱ་བསྡམས་བྱས་ནས་ད་ཅིག་ཚང་མ་ནང་བཅུག་བཞག་ཡོད་རེད། དེ་གི་ད་ནང་བཅུག་བཞག་པའི་སྐབས་དེ་ལ་མི་ཕྱི་ལོགས་ལ་འགྲོ་བྱས་ནས་ད་དེ་གི་བཀའ་རྒྱ་དེ་མ་བརྩིས་ནས་ལབ་བྱས་ནས་ཡང་ཁོ་ཚོ་གི་དེ་འདྲའི་ཕྱི་ལོགས་ལ་འགྲོ་བཞག་རྒྱུ་དེ་འདྲའི་མི་འཛིན་བཟུང་བྱས་བྱས་ནས་ཁོ་ཚོ་ལ་ཅིག་ཉེས་ཆད་བཏང་ཡིན་ལབ་བྱས་ཡང་དེ་དྲ་ཐོག་ལ་གཞུང་འབྲེལ་གི་སྒང་ནས་བཀྲམ་གི་ཡོད་རེད། དེ་ཚང་མ་ག་ལ་ད་མང་ཚོགས་ཚང་མ་ལ་ཕྱོགས་གཅིག་ནས་ག་རེ་ན་ཚ་གི་ཞེད་སྣང་ཅིག་ཡོད་རེད། ཕྱོགས་གཉིས་ནས་ད་ནང་ལ་བཅུག་བྱས་ནས་དེ་གི་ཅིག་བསམ་བློ་གི་ད་གུ་ཡངས་དང་རང་དབང་མེད་པའི་དཀའ་ངལ་ཅིག་ཡོད་རེད། ཕྱོགས་གསུམ་ནས་ག་རེ་ན་ད་གཞུང་འབྲེལ་གི་སྒང་ནས་དེ་འདྲའི་རྐྱང་རྐྱང་ཁྱབ་བསྒྲགས་ཅིག་བཏང་ཅིང་ཐ་ན་མི་གཞན་པ་ཅིག་གི་དེ་འདྲའི་ཅིག་བཏང་ཅིག་ཡོང་དགོས་ན་དེ་ལ་ལྟ་ཡ་དང་ཉན་ཡ་ཡན་ཆད་ནས་ཅིག་སོ་སོའི་བསམ་བློ་ནང་ལ་ཞེད་སྣང་དང་ཅིག་འཚེར་སྣང་སླེབས་ཡ་གི་ད་དེ་འདྲའི་གི་ཅིག་བཀག་སྡོམ་ཅིག་གི་འོག་ནས་ད་མང་ཚོགས་ནས་ད་ལྟ་ཡིན་ན་ད་ཕྱི་ལོགས་ཀྱི་ད་རྒྱ་ནག་ནས་ཡར་ཡོང་རྒྱུ་གི་དེ་འདྲའི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲའི་གི་ཅིག་བརྙན་དང་དེ་འདྲའི་གི་ཏོག་ཙམ་ཏོག་ཙམ་མཐོང་ཡ་ཡོད་རྒྱུ་མ་གཏོགས་གི་ད་བོད་པ་རང་གི་ལྷ་ས་དང་ད་ད་ལྟ་གི་སྤྱིར་བཏང་གི་ད་མཚོ་སྔོན་དང་ད་ནང་བཞིན་ཅིག་ཀན་སུའུ་ནང་ཡིན་ན་རེད། ད་སི་ཁྲོན་ནང་ཡིན་ན་རེད། འདི་ཚང་མ་ལ་ན་ཚ་གི་རིམ་པ་དེ་ཁྱབ་བསྡད་ཡོད་རེད། ད་ཡིན་ནའི་འདི་གི་གནས་ཚུལ་སྒང་ལ་བརྙན་དང་དྲ་ལམ་དང་དེ་འདྲའི་ཧ་ལམ་མཐོང་ཡ་མེད་པའི་གནས་སྟངས་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ཚང་མ་ག་ལ་ན་ད་དེ་འདྲའི་གི་ཞེད་སྣང་དང་དམ་དྲག་ཅིག་གི་འོག་ལ་བསྡད་བསྡད་དུས་ད་ད་ལྟ་ཕྱི་ལོགས་ལ་ཐོན་བསྡད་རྒྱུ་དང་ང་ཚོ་དབྱེ་ཞིབ་བྱེད་ས་གི་རིམ་པ་ཚང་མ་ག་ན་ད་རྒྱ་ནག་གི་དྲིལ་བསྒྲགས་གི་རིམ་པ་དེ་རེད། ཡིན་ན་ད་རྒྱ་ནག་གི་དྲིལ་བསྒྲགས་གི་རིམ་པ་དེ་དང་འབྲེལ་བྱས་ནས་ད་ང་ཚོ་གི་གནད་དོན་ག་འདྲ་ཅིག་གི་སྒང་ལ་སེམས་དགོས་པ་རེད། ཁ་ཕྱོགས་ག་འདྲ་ཅིག་འགྲོ་གི་འདུག་དེའི་སྒང་ལ་ང་ཚོ་གི་ལྟ་བྱས་ནས་ད་ད་ལྟ་གི་ཅིག་ཕ་གི་ནང་གི་ཛ་དྲག་གི་གནས་སྟངས་དེ་ག་འདྲ་ཅིག་ཡིན་མིན། དེ་གི་ཁོ་ཚོ་གི་རྒྱབ་ལོགས་གི་ཆབ་སྲིད་ཀྱི་དགོས་མཁོ་དེ་ག་འདྲ་ཅིག་ཡིན་མིན་དེ་ལྟ་སྟངས་ད་དེ་འདྲ་ཅིག་སྒང་ནས་ལྟ་དགོས་རེད་བསམ་གི་ཡོད། ལགས་སོ། དེ་ནས་སྒང་ནས་ད་ལྟ་དབང་འདུས་སྐྱབས་ལགས་ཀྱིས་གསུངས་པ་ནང་བཞིན་ལྷ་ས་གྲོང་ཁྱེར། བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་རྒྱུ་གི་ད་གཞིས་ཀ་རྩེ་གྲོང་ཁྱེར་དང་ད་ག་ནང་བཞིན་གྱི་ཆབ་མདོ་ལ་སོགས་པ་ཁོ་ན་མ་ཡིན་པ་བྱས་ནག་ཆུ་གི་ས་ཆ་ཡིན་ན་འདྲ། དེ་ནས་མདོ་སྨད་ད་བླ་བྲང་གི་ཕྱོགས་ད་ལྟ་ད་རྒྱ་ནག་གཞུང་གི་སྲིད་འཛིན་ས་ཁུལ་ལྟར་ན་ཀན་སུའུ་ཞིང་ཆེན་གྱི་ཁོངས་དེའི་གི་ཡ་ས་གནས་དེ་ཚོ་ཡིན་ན་འདྲ། དེ་ནས་རེབ་གོང་གི་ཕྱོགས་རྩེ་ཁོག་དང་དེ་ཚོ་ད་མང་པོ་ཅིག་ལ་གྲོང་པ་ཁ་ཤས་ད་ལྟ་ཅིག་གྲོང་པ་སོ་སོ་གི་ནང་གི་བསྡད་གི་ཅིག་ག་ད་ཕྱི་ལོགས་ཡོང་གི་མ་ཅིག་ག་བྱས་ཉི་མ་10་15་དེ་འདྲའི་འགོར་བཞག་འདུག་ས་གནས་དེ་ཚོ་ལ་ཡ་ད་ལྟ་འཕྲལ་སེལ་གི་སྨན་ཁང་དེ་འདྲའི་བརྒྱབ་བཞག་འདུག་ལབ་གི་འདུག་ཨ་ནི་རྒྱལ་མཚན་ཆོས་གྲགས་ལགས་ཁྱོད་རང་གི་ཡ་ད་ལྟ་མདོ་སྟོད་སྨད་ཁུལ་གི་གནས་སྟངས་གསར་བ་དེ་འདྲའི་དང་ཡང་ན་ཁྱོད་རང་གི་ཤེས་རྟོགས་བྱུང་བ་ག་འདྲ་ཡོད། ད་ཚེ་རིང་སྐྱིད་ལགས། ད་མདོ་སྟོད་སྨད་ཀྱི་གནས་ཚུལ་རིམ་ཞུས་པ་ཡིན་པ་ཡིན་ན། ད་ད་ལྟ་ནད་ཡམས་ཁྱབ་ས་དེ་མཚོ་སྔོན་ཕྱོགས་ལ་ཡ་བྱས་པ་ཡིན་ན། མཚོ་སྔོན་མཚོ་ལྷོ་དང་མཚོ་ནུབ་གཉིས་ནང་ལ་ཡ་ནད་ཡམས་དེ་ཉིན་རེ་བཞིན་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་མངོན་གསལ་རེད་ཤག་དེའི་ནང་ནས་མཚོ་ལྷོ་དེ་ཆ་བཞག་པ་ཡིན་ན་ཕྱི་ཟླ་8པའི་ཚེས་16བར་དུ་ནད་པ་500མིན་ཟིན་ཟིན་ཅིག་ཐོན་ཤག་འདི་ཕལ་ཆེར་ཉི་མ་གཅིག་གི་ནང་ལ་ནད་པ་གསར་པ་ཐོན་ཡ་མང་ཤོས་རབ་ཅིག་ཆགས་ཀྱི་འདུག་ད་ནང་བཞིན་གྱི་ད་རིང་རེ་ཆ་བཞག་པ་ཡིན་པ་ཡིན་ན། མགོ་ལོག་ནང་ལ་ཡ་ཡུལ་ཤུལ་དང་ཨ་ནི་ཆུ་མ་ལེབ་དང་དེ་ཚོའི་ནང་ལ་ནད་པ་གསར་པ་མང་པོ་ཞིག་ཐོན་ཤག་ཟེར། དེ་རིང་ཐོན་ཤག་ཟེར། དེ་རིང་རང་གི་གནས་ཚུལ་གསར་པ་ཅིག་ཐོན་ཡོང་གི་འདུག་ལྷག་པར་དུ་ཨ་ནི་བླ་བྲང་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ཟླ་བ་གཅིག་གི་སྔོན་ནས་ནད་ཡམས་དེའི་རྐྱེན་པས་ཨ་ནི་ཁྱིམ་སྡོད་བཀའ་རྒྱ་བསྡམས་ཡོད་ས་རེད། ཨ་ནི་ད་དེ་རིང་བར་དུ་ཉི་མ་35ཙམ་ཅིག་རིང་ག་ཨ་ནི་མི་ཚང་མ་ཁྱིམ་སྡོད་བཀའ་རྒྱ་དང་མི་ཚང་མ་ནང་ལ་བསྡད་དགོས་ཡ་དེ་འདྲའི་བཟོ་དུས་ཙ་ནས། ད་གནས་ཚུལ་གོ་ཡ་ལ་ཆ་བཞག་པ་ཡིན་ན། ད་བླ་བྲང་ཕྱོགས་ཀྱི་མི་དེ་འདྲའི་ད་ཅིག་ནང་ལ་སྡོད་དུས་ཉིད་ཀྱི་ད་དཔེ་ཐང་ཆད་སོང་ཟེར་ཡ་འདྲ་པོ་དང་། ད་དཔེ་ནང་ལ་བསྡད་ནས་དཔེ་ཡིད་ཐང་ཆད་སོང་། ད་འགྲོ་ནས་འགྲོ་ས་མི་འདུག་དེ་འདྲས་ཀྱི་ད་སྡུག་སྐད་ཤོར་བསྡད་པའི་གི་ད་གནས་ཚུལ་དེ་འདྲ་ཡི་མང་པོ་ཞིག་འབྱོར་སོང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཟི་ལིང་དང་ད་མཚོ་སྔོན་ཕྱོགས་ད་ག་ས་ག་ལ་ཡ་ནད་ཡམས་དེ་ཁྱབ་ཆེན་པོ་ཡོད་པ་དེ་མངོན་གསལ་རེད་ཤག་དེའི་ནང་ནས་ད་སྒྲོམ་ཚང་སྨན་ཁང་ཟེར་ཡ་དེ་ད་ས་གནས་ག་ས་ག་ལ་ཡོད་པ་དེ་འདྲ་རེད་ཅིག་རེད་ཤག་ལགས་སོ། དེ་ནས་ད་ང་རྣམ་པ་གཉིས་ཀ་ལ་དྲི་བ་ཅིག་ཡོད། ད་ལྟ་དྲི་བ་དེ་ད་སྤྱིར་བཏང་ང་ཚོའི་རྒྱལ་སྤྱིའི་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཚན་རིག་དང་མཐུན་པ་གི་ཚད་ལྡན་གྱི་སྨན་ཁབ་ཆོག་མཆན་སྤྲད་ཡོད་པ་དེ་འདྲའི་མི་མང་ཆེ་ཤོས་ལ་རག་ཡོད་པ་རེད། དེ་འདི་སྐབས་ལ་ཅིག་སྨན་ཁབ་རག་ཚར་རྒྱུ་དེ་ཚོ་ནད་ཡམས་དེ་ན་བ་ཡིན་ན་ཡང་ཧ་ལས་པ་གི་འཇིགས་སུ་རུང་བ་དེ་འདྲ་མེད་པ་གི་ད་གནས་སྟངས་ཅིག་ཡོང་དུས་སྐབས་ལ། ད་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ནད་ཡམས་དང་མི་མང་སོ་སོའི་འཚོ་བ་མཉམ་དུ་གནས་ཡ་གི་སྲིད་ཇུས་ཅིག་དང་འགྲོ་སྟངས་དེ་འདྲ་ཅིག་གི་འོག་ལ་ཡོད་པ་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གིས་ད་ལྟ་ནད་ཡམས་རྩ་མེད་ཟེར་ཡ་གི་སྲིད་ཇུས་འདི་འཛིན་གི་ཡོད་རྒྱུ་འདི་ལ་རྒྱབ་ལོགས་ནས་ཅིག་རྒྱབ་ལྗོངས་ཀྱི་ཆབ་སྲིད་ཀྱི་དམིགས་ཡུལ་དང་དེ་འདྲའི་གི་སྒང་ལ་དབྱེ་ཞིབ་པ་དེ་འདྲའི་གི་གནས་ཚུལ་མཐོང་གི་འདུག་ངས་ཁ་ཤས་མཐོང་སོང་། ཁྱེད་རྣམ་པ་གཉིས་ཆ་ད་སྤྱིར་བཏང་རྒྱུན་དུ་གཅིག་ཉམས་ཞིབ་པ་རེད། གཅིག་གསར་འགྱུར་བཀོད་མཁན་རེད། དེ་ཡིན་དུས་འདིའི་སྒང་ལ་ཐོག་མ་དབང་འདུས་སྐྱབས་ལགས་ཀྱིས་ལན་གཅིག་གནང་། སྤྱིར་བཏང་གི་ད་ད་ལྟ་གི་རྒྱ་ནག་གི་ཅིག་ཀླད་ཀོར་སྲིད་ཇུས་ལབ་ཡ་གི་འདི་ད་ཅིག་རྒྱ་ནག་ནང་ལོགས་ལ་ད་ནད་ཡམས་རྩ་མེད་ཀྱི་ཁོ་ཚོས་སྐད་ཆ་ཅིག་བཤད་བྱས་ནས་ད་ཅིག་དྲིལ་བསྒྲགས་ཅིག་བྱས་འགྲོ་བསྡད་རེད། ཡིན་ན་ད་འདི་དང་ང་ཚོ་གི་ཕྱི་ལོགས་ཀྱི་ད་ཅིག་ནད་ཡམས་གཉིས་ཆ་གི་སྒང་གི་ཁྱད་པར་འདྲ་ཅིག་བསམ་བློ་བཏང་བ་ཡིན་ན། ད་དེ་ང་ཚོ་གི་ཐད་ཀར་བསམ་བློ་བཏང་བྱུང་ན། ད་དཔེ་བཞག་ན་ཐའེ་ཝན་གྱི་གནས་སྟངས་འདྲ་ཅིག་ལྟ་བ་ཡིན་ན། ད་ཐའེ་ཝན་གྱི་ ད་ལྟ་གི་འདི་ཅིག་ད་འགོ་ཚུགས་ཀྱི་ནས་ནད་ཡམས་འདི་འགོ་ཚུགས་ཀྱི་ནས་ད་ལྟ་བར་དུ་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་གི་ཅིག་མིག་དཔེ་ལྟ་ས་འདྲ་ཅིག་ད་ཅིག་དཔེ་ཚགས་ཚུད་པོ་དང་ཅིག་ཚད་ལྡན་ཅིག་གི་སྒང་ལ་འགྲོ་བསྡད་རྒྱུ་གི་ད་མིག་དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་གཙོ་བོ་དེ་ག་ལ་ན་སྔོན་འགོག་དེ་ནས་གུ་ཡངས། དེ་ནས་སྨན་བཅོས། ད་གཙོ་བོ་གནད་དོན་འདི་གསུམ་གི་སྒང་ལ་འགྲོ་བསྡད་ཡོད་རེད། ད་རྒྱ་ནག་གི་ནང་ལོགས་ལ་ཡིན་ན་སྔོན་འགོག་གི་སྒང་ལ་ད་ད་ལྟ་བོད་ནང་ཡིན་ན་དེ་རེད། ད་དང་པོ་འགོ་བཙུགས་དུས་ནས་ད་ལྟ་བར་དུ་ཡིན་ན་ད་བོད་ནང་ལ་ད་རྒྱ་ནག་གི་གྲོང་ཁྱེར་ཁག་ན་ཚ་ཅིག་ཤུགས་ཆེན་པོ་ཛ་དྲག་ཐོན་བསྡད་རྒྱུ་གི་ཅིག་གྲོང་ཁྱེར་ཁག་ཡིན་ན་རེད། ད་ནང་བཞིན་གི་བོད་དང་ས་འབྲེལ་གི་ཅིག་རྒྱ་ནག་གི་གྲོང་ཁྱེར་ཁག་ད་ཁྲིན་ཏུའུ་དང་འདི་ཚོ་གཙོས་བྱས་ནས་ཅིག་འདི་ཚོའི་ནང་ན་ནད་ཡམས་ཁྱབ་བསྡད་པའི་སྐབས་སུ་ན་འདི་ཚོ་ནས་བོད་ནང་ལ་བསྡད་ཡག་གི་སྒང་ལ་དམ་དྲག་ཅིག་ཡོད་མ་རེད། དེ་གཅིག་རེད། ད་གཉིས་པ་དེ་ད་ཕ་གིའི་སྒང་ནས་ཅིག་གུ་ཡངས་ཀྱི་བསམ་བློ་གི་རེད། ད་ཐའེ་ཝན་འདྲ་བོ་བྱས་ན་ད་ནད་ཡམས་བྱུང་བྱས་ནས་ད་ལྟ་བར་དུ་ད་ཅིག་ཁྱིམ་སྡོད་ཀྱི་བཀག་རྒྱ་གཅིག་བཏང་མྱོང་ཡོད་མ་རེད། དེ་གི་སྐབས་ལ་མང་ཚོགས་ཀྱི་བསམ་བློའི་ནང་ལ་རང་བཞིན་གྱི་ཅིག་ད་ང་ཚོའི་ཟ་རིགས་མ་རག་གི་སེམས་ཁྲལ་རེད། ད་ནང་བཞིན་ནང་ནས་བསྡད་བྱས་ནས་སོ་སོ་གི་བསམ་བློ་སྤུ་སུ་དོག་པོ་གི་གནས་སྟངས་ནི་རེད། འདི་འདྲའི་ཡོངས་སུ་རྫོགས་པ་དེ་ག་ལ་ད་གཙོ་བོ་ཅིག་ད་ལྟ་གི་ནད་གཞི་འདི་འདྲ་བོ་བྱས་ན་ད་སོ་སོ་གི་བསམ་བློ་གི་ཅིག་ད་གུ་ཡངས་རང་བཞིན་གྱི་དེའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ད་འདིའི་སྒང་ལ་ཐའེ་ཝན་འདྲ་བོ་བྱས་ན་མིག་དཔེ་ལྟ་ས་ཅིག་རེད། ད་གསུམ་པ་འདྲ་བོ་བྱས་ན་སྨན་བཅོས་ཀྱི་སྒང་ནས་ཡིན་ན་ད་ངོ་མ་ཐའེ་ཝན་གྱི་འགོ་བཙུགས་དུས་ནས་གཙོ་བོ་དེ་ཅིག་ཕྱི་ལོགས་ཀྱི་ད་སྨན་བཅོས་ཀྱི་རིགས་ད་ལྟ་སྔོན་འགོག་གི་ད་སྨན་བཅོས་ཀྱི་ཁབ་དང་འདིའི་རིགས་ཚང་མ་ལེན་བསྡད་ཡོད། ད་ངོ་མ་ལེན་བསྡད་པའི་སྐབས་སུ་ཡིན་ན་ད་གཙོ་བོ་ད་ཨ་རི་དང་ད་ཕ་གི་ནས་འདི་འཇར་པན་དང་དེ་ནས་འཇར་མ་ནི། ད་དམིགས་བསལ་གྱི་འཇར་མ་ནི་གི་ད་པི་ཕིག་སར་ད་ལྟ་དེ་ཝེག་སིན་ལབ་ཀྱིན་ད་ཁོ་ཚོ་པི་ཕིག་སར་ལབ་ཡོད་གི་དེ་འགོག་ཁབ་དེ་ཚོ་ལེན་པའི་སྐབས་སུ་ད་དེ་འདྲའི་གི་རིམ་པ་བྱུང་བསྡད་ཡོད། ད་དེ་ཚོ་ཚད་ལྡན་གི་སྒང་ལ་འགྲོ་བསྡད་ཡོད། ཡིན་ན་ད་རྒྱ་ནག་འདྲ་བོ་བྱས་ན་དེ་ལས་ལྡོག་སྟེ་ད་ངོ་མ་ཐའེ་ཝན་གི་ཕ་གི་ནས་འཇར་མ་ནི་གི་སྨན་བཅོས་དེ་ཚུར་ལེན་པའི་སྐབས་སུ་རྒྱ་ནག་གིས་དེ་བཀག་འགོག་བྱེད་དགོས་རེད། བཀག་འགོག་བྱས་ནས་ད་ཐའེ་ཝན་གྱི་སྲིད་འཛིན་དང་གཞུང་ཡིན་ན་སྐད་ཤོར་བསྡད་ཡོད་རེད། རྒྱ་ནག་གི་སྒང་ནས་དེ་བཀག་བྱས་ནས་ཁོ་ཚོ་གིས་རྒྱ་ནག་རང་གིས་བཟོ་རྒྱུ་གི་ད་སྨན་བཅོས་དེ་ཚོ་ཐའེ་ཝན་ལ་ཕར་བཙོང་ཡ་དང་ཕར་བཏང་ཡ་གི་ཐབས་ཤེས་བཏང་བསྡད་ཡོད། ད་རྒྱ་ནག་ཡིན་ན་ད་ལྟ་དེ་རེད། ད་ཕྱོགས་གཅིག་ནས་ད་གུ་ཡངས་ཀྱི་བསམ་བློ་དེ་ཡོད་མ་རེད། ཁྱོན་ཡོངས་ནས་ན་ཚ་ཅིག་བྱུང་ཤག་ལབ་དུས་ཚང་མ་ད་འཇིགས་པ་ལེབ་རྡུང་བྱས་ནས་ན་ཚ་ཡོད་དང་མེད་ལ་མ་ལྟོས་པའི་སྒང་ནས་གཙོ་བོ་ཅིག་ནང་ལ་བཀག་དགོས་ན་རེད། ད་ཅིག་ཟུར་བཀག་བྱེད་དགོས་ན་རེད། ད་འདི་སྒང་ལ་ཚང་མ་སྒང་ནས་འགྲོ་བསྡད་ཡོད་རེད། དེ་ནས་གསུམ་པ་དེ་ག་ལ་ད་སྨན་བཅོས་སྒང་ནས་དེ་རེད། ད་སྨན་བཅོས་སྒང་ནས་ད་ལྟ་བར་དུ་ང་ཚོ་གི་སྨན་བཅོས་ཚད་ལྡན་ཅིག་སྒང་ནས་ག་ཚོད་ཅིག་འགྲོ་གི་ཡོད་མེད་དེ་ད་ཧ་ཅང་གི་ལྐོག་གྱུར་གྱི་གནས་སྟངས་ཤིག་རེད། དེ་སྒང་ལ་ད་ཁ་སང་དེ་རིང་འདྲ་བོ་བྱས་ན་རྒྱ་ནག་གི་གཞུང་འབྲེལ་གྱི་སྒང་ནས་ད་སྒེར་གྱི་བཟོ་རྒྱུ་གི་སྨན་གྱི་རིགས་དེ་འདྲའི་ཁྱབ་བསྒྲགས་བྱས་ནས་ཡོང་དགོས་རེད། ད་དེ་ཚོ་གོང་ཆེན་པོ་རེད། དེ་གི་ད་དམིགས་ཡུལ་ག་རེ་རེད། ད་དེ་བོད་ནང་གི་ན་ད་མང་པོ་ཅིག་གི་སྒང་ནས་ན་སྤྱིར་བཏང་གི་འདི་འདྲའི་ནད་ཡམས་བྱུང་བའི་སྐབས་སུ་རྒྱ་ནག་ལ་སྲོལ་རྒྱུན་ཁོ་རང་སྒང་ནས་དེ་འདྲ་ཡོད་རེད། ད་ཡང་ན་ཆབ་སྲིད་ཀྱི་དགོས་མཁོ་རེད། ཡང་ན་དེའི་སྒང་ནས་ཁོ་ཚོ་གི་དཔལ་འབྱོར་གྱི་སྒང་ནས་ཅིག་ད་འགོ་ཁྲིད་ཀྱི་རིམ་པ་དཔོན་པོ་གི་རིམ་པ་ཡིན་ན་རེད། ཡང་ན་ཕྱུག་བདག་གི་རིམ་པ་རེད་ན་དེ་ཚོ་ཚང་མ་གི་རྒྱབ་ལོགས་ནས་ད་ཅིག་ས་འོག་དར་ཐག་འཐེན་བྱས་ནས་འདི་ཚོ་ཕྱུག་པོ་ཆགས་ཡ་དང་ཕྱུག་བདག་བཟོ་ཡ་དང་ད་ལྐོག་ཟ་རུལ་སུངས་ཀྱི་རིགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་རེད། ད་འདི་འདྲའི་གི་རྒྱབ་ལྗོངས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡོང་དགོས་རེད་བསམ་གི་ཡོད། ལགས་སོ། ཨ་ནི་རྒྱལ་མཚན་ཆོས་གྲགས་ལགས། ཨོ། ངས་ལྟ་སྟངས་འདྲ་བྱས་པ་ཡིན་ན་ད་སྔོན་འགོག་གི་ཁབ་ཚད་ལྡན་ཡིན་མིན་ཟེར་ཡ་དེ་གནས་ཚུལ་གཅིག་རེད། ད་སྔོན་འགོག་ཁབ་དེ་རྒྱག་སྟངས་འདྲ་བྱས་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་ལ་ཡིན་པ་ཡིན་ན་མི་ཚང་མ་ལོ་ལ་སྔོན་འགོག་ཁབ་གསུམ་པ་བར་དུ་རག་ཚར་བ་རེད་བྱས་འདི་ཡོངས་གྲགས་འདྲ་བ་ཅིག་རེད་ཤག་ཡིན་པ་ཡིན་ན་བླ་བྲང་བཀྲ་ཤིས་འཁྱིལ་ཕྱོགས་ལ་ཡ་ཆ་བཞག་པ་ཡིན་ན། མི་རྒན་པ་མང་པོ་ཅིག་ལ་ཡང་སྔོན་འགོག་གི་ཁབ་དེ་རག་ཡོད་ས་མ་རེད། བྱས་ཙང་ནད་ཡམས་འགོ་ཡག་གི་ཉེན་ཁ་དེ་ཚོ་ཆེ་ཡོད་ས་རེད། ད་ད་ག་ནང་བཞིན་གོང་ལ་ཡར་གསུངས་པ་ནང་བཞིན་གྱི་ད་ལྟ་ནད་ཡམས་འདི་ད་ལྟའི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལག་ཆ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་ས་རེད་ཟེར་ཡག་གི་ད་རྒྱལ་སྤྱིའི་ཞིབ་འཇུག་པ་དང་མཁས་པ་མང་པོ་ཅིག་གིས་དོགས་པ་དང་གླེང་སློང་གནང་གི་ཡོད་རེད། ད་ང་རང་གི་ལྟ་ཕྱོགས་ཆ་བཞག་པ་ཡིན་པ་ཡིན་ནའི། རྒྱ་ནག་གཞུང་གིས་ད་ལྟ་གི་བོད་ནང་ལ་ཡོད་པའི་ནད་ཡམས་འདི་ལ་ཡ་ཨ་ནི་དོན་ཚན་གསུམ་གྱི་ཐོག་ནས་མར་གསལ་བཤད་ཞིག་བརྒྱབ་ཡོད་རེད། དོན་ཚན་དང་པོ་དེ་ག་རེ་ཟེར་བ་ནི་ད་ལྟའི་ནད་ཡམས་འདི་ཨོ་མི་ཀོ་རོན་རེད་ཤག་གཉིས་པ་དེ་ནད་ཡམས་འདི་ཕྱི་ནས་ཡོང་བའི་ནད་ཡམས་རེད་ཤག་གསུམ་པ་དེ་ཨ་ནི་ནང་ཁུལ་ཅིག་ཁྱིམ་ཚང་ནང་ནས་ཕར་ཚུར་མི་འདུ་འཛོམས་བྱས་པ་ལ་བརྟེན་ནས་འགོས་ཁྱབ་བྱུང་བ་རེད་ཤག་ཟེར། ནད་ཡམས་དེའི་ཐོག་ལ་ལྟ་སྟངས་གསུམ་གྱི་ཐོག་ནས་ཐག་གཅོད་འདི་འདྲ་ཞིག་བྱས་ཤག་ད་ནད་ཡམས་དེ་ཐོག་མ་དེ་བོད་ལ་ཡ་ཆ་བཞག་པ་ཡིན་ན་ད་རེས་ཉེ་ཆར་མངའ་རིས་ལ་ཡ་ཕྱི་ཟླ་8པའི་ཚེས་8ཀྱི་ཐོ་རངས་ལ་ཡ་ཨ་ནི་མངའ་རིས་ལ་ཡ་སྒར་རྫོང་ལ་ཡ་ཕྱི་ཟླ་8པའི་ཚེས་8ཉིན་ཀ་ཐོ་རངས་ལ་ཡ་སྒར་རྫོང་ནས་ནད་པ་ལྔ་ཐོན་ཤག་བྱས་ནས་ཡོངས་གྲགས་གསལ་བསྒྲགས་སྤེལ་རེད་བ། དེའི་རྗེས་ལ་ཡ་ཨ་ནི་གཞིས་ཀ་རྩེ་ལ་ཡོངས་གྲགས་ལ་ཡ་ཨ་ནི་ཁྱིམ་སྡོད་བཀའ་རྒྱ་བསྡམས་ཡ་དང་། ཕྱི་ཚེས་9ཉིན་ཀ་གཞིས་ཀ་རྩེ་གྲོང་ཁྱེར་ཁྱོན་ཡོངས་ལ་ཡ་ཨ་ནི་བཀའ་རྒྱ་བསྡམས་པའི་རྗེས་ལ་ཡ་གཞིས་ཀ་རྩེ་ལ་ཡ་ཏོག་དབྱིབས་ནད་པ་མི་བཞི་ཐོན་ཤག་ཨ་ནི་ཕྱི་ཚེས་9ཉིན་ཀ་ད་ག་ནང་བཞིན་གྱི་ལྷ་ས་གྲོང་ཁྱེར་ནང་ལ་ཡ་ནད་པ་18ཐོན་ཤག་ད་ནད་པ་དེ་ག་ཚང་མ་ལོག་གི་ཁུངས་དེ་ག་པར་གཏུགས་འདུག་ཟེར་བ་ཡིན་པ་ཡིན་ན་མངའ་རིས་སྤུ་ཧྲེང་ལ་ཡ་ཨ་ནི་ ག་ཟེར་བའི་གནས་མཇལ་ཞུ་ག་ཕྱིན་པའི་མིའི་རྩ་ནས་དགོས་པ་དེ་ཁུངས་གཏུགས་ས་དེ་མངའ་རིས་སྤུ་ཧྲེང་ལ་ཡ་ཐུག་གི་འདུག་དཔེ་ཆ་ཡིན་ན། མངའ་རིས་ནས་ད་ནད་པ་ལྔ་ཐོག་མར་ཐོན་ཡ་དེ་ཐོག་མར་འགོས་ས་དེ་སྤུ་ཧྲེང་ལ་ཡ་མི་གཉིས་གནས་མཇལ་ཞུ་ག་གཉིས་བརྒྱུད་ནས་ཨ་ནི་ཕར་ཚུར་འབྲེལ་བ་བྱུང་བ་དེ་ནས་འགོས་ཤག་ད་ག་ནང་བཞིན་གཞིས་ཀ་རྩེ་ལ་ཡིན་པ་ཡིན་ནའི་མངའ་རིས་སྤུ་ཧྲེང་གི་ཨ་ནི་གནས་མཇལ་ཞུ་མཁན་རྩ་ནས་ཨ་ནི་ཁོང་ཚོ་ཚང་མ་མངའ་རིས་སྤུ་ཧྲེང་ཕྱོགས་ལ་ཡ་གནས་མཇལ་ཞུ་ག་ཕྱིན་འདུག་བྱས་ནས་འགོས་ཁྱབ་བྱུང་ཤག་གཞིས་ཀ་རྩེ་ལྷ་ས་ལ་ཡ་མི་18་ཐོན་པ་དེ་གཞིས་ཀ་རྩེ་ནས་མར་ཁྱབ་པ་རེད་བྱས་འདུག་བྱས་ནས། ད་ག་འདྲ་སྤུ་ཧྲེང་དེ་ག་རེ་ཟེར་ན། བོད་དང་ད་བལ་ཡུལ་བར་གྱི་ས་མཚམས་ཀྱི་ད་ཚོང་འབྲེལ་གྱི་ལམ་ཁ་ཅིག་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནི་ད་ཁུངས་གཏུགས་ས་དེ་ཁོང་ཚོ་ཨ་ནི་ཕྱི་ལོགས་ལ་ཕར་ཨ་ནི་ཁ་ཕྱོགས་ཡ་དང་། ལྷག་པར་དུ་འདིའི་ནང་ནས་གལ་གནད་ཆེ་ཤོས་དེ་ག་རེ་ཟེར་བ་ནི་རྒྱ་ནག་ལ་ཡ་ནད་ཡམས་དེ་ཁྱབ་ནས་ཛ་དྲག་གི་གནས་སྐབས་དེ་འདྲས་ཡོད་རེད། དེ་ཡིན་པ་ཡིན་ན་བོད་ནང་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་དེ་བཀག་སྡོམ་མ་བྱེད་ཡ། གནམ་གྲུ་བཀག་སྡོམ་མ་བྱེད་ཡ། དེ་འདྲས་བྱས་ནས་ད་བས་ཉི་མ་ནང་བཞིན་རྟག་པར་ཡུལ་སྐོར་སྤྲོ་འཆམ་པ་ཡོད་ཡོད་པ་རེད། བཀག་སྡོམ་རྩ་བ་ནས་ཡོད་མ་རེད། དངོས་གནས་བྱས་ན་དེའི་སྐབས་ལ་ཡ་བོད་ལ་ཡ་ཨ་ནི་ནད་ཡམས་བཀག་སྡོམ་གྱི་ལས་གཞི་ལག་བསྟར་སྔོན་འགོག་བྱེད་དགོས། ད་ལྟ་ལས་ལྷག་ག་བྱེད་དགོས་ཀྱི་ཡོད་རེད། དེའི་སྐབས་ལ་རྩ་བ་ནས་བྱས་ཡོད་མ་རེད། དེའི་སྐབས་ལ་ཡ་ང་རང་ཚོ་ད་འབྲེལ་ཡོད་ཀྱི་བོད་ནང་ནས་མི་དེ་ཚོས་གསུང་ཡ་དེ་ད་དངོས་གནས་བྱས་ན་ད་ལྟའི་གནས་སྐབས་ལ་རྒྱ་ནག་ནས་ཕར་ཚུར་ཡོང་མཁན་གནམ་གྲུ་དང་ཡུལ་སྐོར་འགྲོ་མཁན་ཚོ་འགྲོ་མཁན་དེ་ཚོ་ཨ་ནི་བཀག་སྡོམ་བྱེད་དགོས་འདུག་དེ་དེ་རྩ་བ་ནས་མཚམས་འཇོག་བྱས་མི་འདུག་ཟེར། འདི་འཛམ་བུ་གླིང་ལ་ཡོངས་གྲགས་ཆགས་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་གློ་བུར་དུ་ཨ་ནི་ཐོག་མ་མངའ་རིས་སྒར་རྫོང་གི་ཡུལ་མི་ཁྱོན་ཡོངས་ལ་ཡ་ཨ་ནི་ནད་ཡམས་བརྟག་དཔྱད་ཅིག་བྱས་པ་ཡིན། ཕྱི་ཟླ་8་པའི་ཚེས་7་ཉིན་ཀ་ནད་ཡམས་སྒར་རྫོང་གི་ཨ་ནི་ཡུལ་མི་ཁྱོན་ཡོངས་ལ་བརྟག་དཔྱད་བྱས་པ་དེའི་ནང་ནས་ཨ་ནི་མི་ལྔ་ཐོན་པ་རེད། དེ་ནས་བྱས་ནས་འགོ་བཙུགས་དུས་ད་ནི་ཏན་ཏན་དེའི་ནང་ལ་སྲིད་བྱུས་ཆབ་སྲིད་ཀྱི་ད་གནད་དོན་ཅིག་འདུག་བྱས་ནས་ང་རང་གིས་དེ་ཚོར་འདུག་ལ། ལྷག་པར་དུ་ཉེ་ཆར་ཆ་བཞག་ན་ནད་ཡམས་འདི་བོད་ནང་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ས་ཁུལ་ཁྱོན་ཡོངས་ནང་ལ་ཡ་ད་ནད་ཡམས་འདི་བཀའ་རྒྱ་དང་མི་ཚང་མ་ལ་ཕར་ཚུར་འགྲོ་སྐྱོད་མ་ཆོག་པའི་དུས་མཚམས་འདི་འདྲ་ཅིག་ལ་ཡ། རྒྱ་ནག་ནང་ནས་ཨ་ནི་དམག་མིའི་མོ་ཊ་མང་པོ་ཞིག་ཀོང་པོའི་ནང་ལ་ཡ་ཡོང་གི་འདུག་ཟེར་ཡ་འདྲ་བོ་འདི་འདྲས་ཀྱི་བརྙན་འདི་འདྲས་འདུག་པ། ཕྱོགས་ཚོ་ལ་ཨ་ནི་འདི་འདྲས་གནས་ཚུལ་འདི་འདྲས་འགྲོ་བསྡད་ཀྱི་འདུག་བྱས་ཙང་འདིའི་ཐོག་ལ་ཆབ་སྲིད་ཀྱི་དམིགས་ཡུལ་གལ་གནད་ཆེན་པོ་ཅིག་ཡོད་ས་རེད་བསམ་པའི་ང་རང་གི་ལྟ་སྟངས་ཅིག་ཡོད། ལགས་སོ། ཨ་ནི་མཚམས་འདི་ནས་ངས་ང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བོད་ནང་ནས་གནས་ཚུལ་འབྱོར་བ་ཁ་ཤས་ཅིག་ངོ་སྤྲོད་ཞུ་གི་ཡིན། ད་དེའི་ནང་ལ་ཕྱི་ཟླ་8་པའི་ཚེས་14་ནས་ནག་ཆུ་གྲོང་ཁྱེར་གྱི་ནང་གི་ད་ཁྱོན་ཡོངས་ནས་སྒོ་རྒྱ་བསྡམས་ཡོད་པ་དེ་གཅིག་བྱས། ཨ་ནི་ཡང་ང་ཚོ་གནས་ཚུལ་གཞན་པ་ཅིག་འབྱོར་བ་ཡིན་ན་མདོ་སྨད་བླ་བྲང་གི་ཕྱོགས་ས་ཆ་མང་པོ་ཅིག་ནང་གི་ད་གྲོང་པ་སོ་སོ་གི་ནང་ནས་ཕྱི་ལོགས་ལ་འགྲོ་གི་མ་བཅུག་པ་བྱས་ཉི་མ་33་འགོར་ཡོད་པ་དེ་གི་གནས་ཚུལ་འདུག་ཨ་ནི་ད་རྩེ་ཁག་མདོ་སྨད་རེབ་གོང་རྩེ་ཁག་གི་ཕྱོགས་ད་ལྟ་གྲོང་སྡེ་མང་པོ་ཅིག་ཕར་ཚུར་འགྲོ་གི་མ་བཅུག་པ་བྱས་ནས། དེ་གི་གནས་ཚུལ་ཅིག་འདུག་ད་ག་ནང་བཞིན་གྱི་ད་ལྟ་སྨན་ཁབ་ཀྱི་སྐོར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ད་བླ་བྲང་གི་ཕྱོགས་དུ་བ་ཡིན་ན་སྨན་ཁབ་དེ་ཚོ་འགྲེལ་བཤད་དང་དེ་ཚོ་ཚང་མ་རྒྱ་ཡིག་གི་ནང་ལ་གྲོང་པ་གི་ནང་ཁུར་ཡོང་གི་འདུག་ཨ་ནི་ག་རེ་ཡིན་པ་གས་ཤེས་གི་མི་འདུག་ཨ་ནི་དེ་ལ་མཚན་རྟགས་བཀོད་གི་བཅུག་གི་འདུག་མཚན་རྟགས་བཀོད་ཚར་ནས་རྗེས་ནས་ཨ་ནི་ཅིག་སྨན་དེ་ག་རེ་ཡིན་པ། སྨན་དེ་སུ་གིས་བཟོས་ཡིན་མིན་ཡང་ཧ་མ་གོ་བ་བྱས་མི་མང་ལ་ཁབ་རྒྱག་གི་འདུག་ལབ་ནས་ད། དེ་འདྲའི་གི་གནས་ཚུལ་ཅིག་འདུག་ཨ་ནི་ཡང་གཞན་པ་ཅིག་ནས་རྒྱ་ནག་གཞུང་གིས་ད་ལྟ་ནད་ཡམས་རྩ་མེད་ཀྱི་སྲིད་ཇུས་དེའི་འོག་ནས་ཧ་ལས་པ་གི་ཚགས་ཚུད་པོ་གི་སྒང་ནས་ཁོ་ཚོས་དེ་བསྟན་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་ལ་འབྱོར་བ་གི་བརྙན་པར་དེ་ཚོ་གི་ནང་དང་ཨ་ནི་དམིགས་བསལ་གི་རྒྱ་མི་ཡུལ་སྐོར་བ་དང་དེ་ཚོ་གི་ཊུའི་ཊར་དྲ་ཚིགས་གི་ངོས་ལ་སྤེལ་ཡོད་རྒྱུ་གི་གནས་ཚུལ་དེ་ཚོ་ནང་ལྟ་ཡོང་དུས་སྐབས་ལ་མི་མང་བརྟག་དཔྱད་བྱེད་ས་དང་དེ་ཚོ་ལ་སྤྱི་ཚོགས་རྒྱང་བཀྱེད་དང་དེ་འདྲའི་མེད་པ། ཁྲིམས་སྒྲིག་གཞི་དང་དེ་ཚོ་གསལ་བོ་མེད་པ། དེ་ནས་འཚང་ཁ་དང་དེ་འདྲའི་གི་སྒང་ནས་ནད་ཡམས་སྲུང་སྐྱོབ་སྔོན་འགོག་བྱེད་གི་ཡོད་ན་ཡང་ན་ནད་ཡམས་ཁྱབ་གདལ་བཏང་གི་ཡོད་ན་བསམ་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་མཐོང་རྒྱུ་འདུག་དེ་ནས་ངས་རྣམ་པ་གཉིས་ཆ་ལ་ད་དྲི་བ་ཆུ་ཚོད་མང་པོ་མི་འདུག་ང་དྲི་བ་མཐའ་མ་དེ་བཏང་གི་ཡིན། ད་ལྟ་བོད་ནང་ལ་ད་ནད་ཡམས་བྱུང་གི་བསྡད་མཁན་གི་མི་མང་པོ་ཡོད་རེད། ད་ནང་བཞིན་རྣམ་པ་གཉིས་ཆ་ད་ལྟ་ད་བཙན་བྱོལ་གི་སྤྱི་ཚོགས་ནང་ལ་ཡོད་དུས་སྐབས་ལ་ང་ཚོའི་བཙན་བྱོལ་གི་སྤྱི་ཚོགས་ནང་ལ་ནད་ཡམས་ན་ཡོང་མཁན་མང་པོ་ཅིག་ཡོད་རེད། དེ་ནད་ཡམས་ན་སྟངས་མ་འདྲ་བ་ཅིག་འདུག་དེ་འདི་རྒྱལ་མཚན་ཆོས་གྲགས་ལགས་ཁྱོད་རང་ལྷོ་ཕྱོགས་ལ་བསྡད་གི་ཡོད་རེད། ཅིག་ནད་ཡམས་ན་དུས་སྐབས་ལ་མི་དེ་ཚོ་གི་ཅིག་གདོང་ལེན་ག་འདྲ་ཅིག་འདུག་རྡོག་རྡོག་ཅིག་ང་ཚོ་བཙན་བྱོལ་ནང་གསུང་དགོས་རེད་པ། ལྷོ་ཕྱོགས་དེ་བ་ད་ནད་ཡམས་ན་མཁན་དེ་ཚོ་གི་སྨན་བཅོས་ལབ་ན་འདྲ་ཅིག་ན་སྟངས་ད་དེ་ཚོ། ཨོ་ད་ལྷོ་ཕྱོགས་དུ་བ་གི་ག་རང་ཚོ་ང་བཙན་བྱོལ་ནང་ལ་ཡ་ནད་པ་ན་སྟངས་རབ་ཆ་བཞག་པ་ཡིན་པ་ཡིན་ན། ད་ཁ་ཤས་ནི་ང་ཚོ་ན་བ་གང་ཞིག་ལ་ན་བ་དང་དྲག་པ་ཧ་མ་གོ་བ་བྱས་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་འདུག་ཁ་ཅིག་ཨ་ནི་ཡང་ནད་པ་ན་ང་རང་ཚོ་ཅིག་བོད་སྨན་ཟས་དེ་འདྲས་བྱས་ནས་དྲག་སྐྱེད་འགྲོ་མཁན་མང་པོ་ཅིག་འདུག་ཛ་དྲག་མང་པོ་ཅིག་ཡང་གཞུང་གི་སྨན་ཁང་ལ་མ་སྐྱེལ་བྱས་དེ་འདྲས་ཀྱི་ད་དྲག་སྐྱེད་ཡོང་པ་དང་ཡང་འགྲོ་སོང་ཡང་སྒོར་འབུམ་མང་པོ་ཕྱིན་པ་དེ་འདྲའི་གནས་ཚུལ་འདུག་ཨ་ནི་ཡིན་པ་ཡིན་ནའི་ད་དེ་ཚོ་མང་པོ་ཅིག་ཡང་ཁྲག་ཤེད་དང་གཅིན་སྙི་ན་ཚ་དང་ཡང་རྒྱུན་ལྡན་ནས་སོ་སོ་ཅིག་ འཕྲོད་བསྟེན་ཡག་པོ་མེད་པ་འཕྲོད་བསྟེན་ཐོག་ལ་དཀའ་ངལ་ཡོད་པ་དེ་འདྲའི་གི་ཨ་ནི་དཀའ་ངལ་ཆེ་རུ་དེ་འདྲ་རེད་ཤག་ཡིན་པས་ན་ད་དེང་སང་ར་བ་ཆ་བཞག་པ་ཡིན་ན་ད་ལྷོ་ཕྱོགས་ནང་ལ་ཡ་ནད་པ་འདུག་ཟེར་ཡ་ཧ་ལམ་འཛུགས་ཐུབ་ཡ་ར་ཅིག་མི་འདུག་དེ་འདྲའི་དཀའ་ངལ་འཕྲད་པ་དེ་ཡ་དམིགས་བསལ་དགོས་ཡ་མི་འདུག་ལགས་སོ་ལགས་སོ། ཨ་ནི་དབང་འདུས་སྐྱབས་ལགས་ཆུ་ཚོད་མེད་པ་ཆགས་སོང་དགོངས་དག་ཞུ་གི་ཡིན། ཨ་ནི་རྣམ་པ་གཉིས་ཆ་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བོད་ནང་ལ་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་ཀྱི་སྲིད་ཇུས་སྤེལ་བཞིན་པ་འདིའི་ཐད་ལ་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་གནང་། ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།